ད་དེ་ནས་ད་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ད་བསྟན་བཅོས་བརྩམས་པའི་དགོས་པ། ད་འདི་གདུལ་བྱ་གང་ཞིག་ད་གདུལ་བྱ་ཟེར་ནས་མི་འདུག་མི། ཨ་ནི་ཅིག་སྐད་ཆ་ད་གཏམ་གསར་པ་རུ་བྱུང་ན། གཏམ་གསར་པ་རུ་དགའ་པོ་བྱེད་བསྡད་ཡ། ཅིག་ད་ཉམས་ལེན་བྱེད་ཡ། ཅིག་ཡང་ནས་ཡང་དུ་ཐོས། ཡང་ནས་ཡང་དུ་བསམ། དེ་འདྲས་ཀྱི་ཐོག་ནས་ད་ཅིག་རྟོགས་པ་སྐྱེ་ཡག་གི། སྒྲུབ་པ་ཉམས་ལེན་བྱེད་ཡག་གི་བསམ་བློ་གང་མེད་བསྡད་མཁན་མི་ཞིག་ཡིན་པ་ཡིན་ན། ད་ཅིག་ཆོས་གསར་པ་རུ་ཅིག་དང་ཅིག་གཏམ་གསར་པ་རུ་ཅིག་རྐྱང་རྐྱང་ཅིག་འཚོལ་བསྡད་མཁན་ཅིག་ཡིན་པ་ཡིན་ན། ཨེ་བསྟན་བཅོས་འདི་དགོས་པ་ཡོད་མ་རེད་ཟེར་བ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། ད་ཡང་མི་འགའ་ཤས་ཚིག་ལ་ཆགས་ནས་ཚིག་སྙན་པོ་ཅིག་ཕ་གིའི་རྩོམ་པ་རྩོམ་སྟངས་དེ་ཅིག་ཁྱད་པར་བྱས་ནས་ཡོད་པ་ཡིན་ན། དོན་དག་བརྗོད་མཁན་མེད་ན་ཡང་ཡང་ཁོ་ཚིག་དེ་ཅིག་ཚིག་སྙན་པོ་དང་ཡིད་འཕྲོག་ཡག་རུ་བྱས་ནས། དེ་འདྲའི་གི་ཡང་རིགས་ཅིག་ཡོང་གི་ཡོད་རེད། དེ་ལས་དེ་དགོས་པ་ཡོད་མ་རེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། རྒྱུ་མཚན་དེའི་ཕྱིར། ཨེ་ནི། མི་བསམ་བློ་དེ་འདྲ་ཡོད་བསྡད་མཁན་ཅིག་ད་གཏམ་གསར་པ་རུ་ཅིག་རྐྱང་རྐྱང་ཅིག་ཐོས་བསྡད་མཁན་རུ་ཅིག་ཉམས་ལེན་བྱེད་ཡག་བསམ་བློ་གང་མེད་བསྡད་མཁན། གོམས་འདྲིས་བྱེད་ཡག་བསམ་བློ་གང་མེད་བསྡད་པ། ཡང་ཚིག་རྐྱང་རྐྱང་ལ་ཅིག་ཆགས་བསྡད་མཁན་དེ་ཚོའི་ཆེད་དུ་ཨེ་ནི་ཕན་ཡག་གང་ཡོད་མ་རེད། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་དེ་ཕྱིར་རྒྱུ་མཚན་འདི་བཀོད་ནས་གཞན་ལ་ཕན་པའི་བསམ་པ་མེད་ཅེས་གསུངས་བཞག་དེ་གི་རྒྱུ་མཚན་དེའི་ལྡོག་ནས་ཅིག་དངོས་གནས་ཅིག་ད་ག་སོགས་རེད་པའི་ཐོས་བསམ་སྒོམ་གསུམ་ཕྱོགས་ཆར་མ་ལྷུང་བ་ཅིག་ད་སྒོམ་ཉམས་ལེན་བྱེད་ཡག་གི་དོན་གཉེར་ཡོད་མཁན་ཅིག་ཡིན་པ་ཡིན་ན། ཁོ་ཡང་ནས་ཡང་དུ་བསམ་དགོས་ཀྱི་ཡོད་རེད། ཡང་ནས་ཡང་དུ་བསམ་པ་ལ་ཡང་ཁོ་དོན་གཅིག་ཡིན་ན་ཡང་ཁོ་ཡང་ཡང་བསམ་ན། དཔེར་ན་དེ་རིང་བསམ་བློ་བཏང་དུས་ཡང་བསམ་བློའི་ནང་ལ་གོ་བ་རུ་གཅིག་སླེབས་བསྡད་པ་དེ་སང་ཉིན་ཡང་བསྐྱར་བསམ་བློ་བཏང་པ་ཡིན་ན་དེ་ལས་ཡང་གོ་བ་ཟབ་ཏུ་ཕྱིན། དེ་བཞིན་དུ་དེ་རིང་ཅིག་ད་ཅིག་རྩེ་གཅིག་ཏུ་ཕ་གིའི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཅིག་བསམ་བློ་བཏང་ག་བྱས་པ་ཡིན་ན། སྒོམ་རུ་བརྒྱབ་པ་ཡིན་ན། ཡང་སང་ཉིན་དོན་དག་ད་ག་རང་ཁོ་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་ཡོང་དུས་ཁ་ས་ག་སོགས་རེད། ཁ་སའི་སེམས་ལ་ཡང་ཅིག་ངེས་པ་ཐོབ་བསྡད་པ་རེད། དེ་ལས་ཡང་ཁོ་ཟབ་ཏུ་ཕྱིན་བྱས། ད་འདུག་སེ་འགྱུར་བ་འགྲོ་དགོས་ཡོད་རེད་བ། དེ་འདྲའི་དེ་ལ་བསྟན་བཅོས་འདི་བརྩམས་པའི་དགོས་པ་ཡོང་གི་ཡོད་རེད་ད། བ། ད་ག་ནང་བཞིན་གྱི་ཚིག་ལ་མི་རྟོན་པ། དོན་རང་ལ་བསམ་བློ་གཏོང་མཁན་ཅིག་ཡིན་པ་ཡིན་ན། ད་འདི་གི་སྟོང་ཉིད་ཀྱི་ལྟ་བ་དང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་གསུང་གི་ཡོད་རེད། ད་དེ་ལས་ལྷག་པའི་རྣམ་མཁྱེན་སྒྲུབ་ཡག་གི་ཐབས་གཞན་མེད་པ་རེད། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་སྙིང་པོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དོན་ལ་རྟོན་མཁན་ཅིག་ཡིན་ན་ཚིག་ཡག་ཉེས་སྐད་ཆ་མ་རེད། ད་དེ་ལ་ཡང་ནི་ག་སོགས་རེད། བསྟན་བཅོས་དེ་ལ་ཡང་གུས་པ་སྐྱེ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དངོས་ཟིན་གྱི་སྐྱོན་འདི་ཡོད་མཁན་ཚོ་ལ་ཕན་ཡག་ཡོད་མ་རེད། དེ་ལས་ལྡོག་པའི་ཨ་ནི་ཅིག་ཕ་གིའི་ཡོན་ཏན་ཡོད་དེ་ངེས་ཀྱི་དོན་གཉེར་ཅན་དེ་ལ་དཔེ་ཆ་དེ་ཕན་གྱི་རེད་ཟེར་བ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་དངོས་བསྟན་སྣོད་ཀྱི་སྐྱོན་བསྟན་ནས་རང་དོན་ལ་ལྟོས་པའི་དགོས་པ། ད་ཁོ་རང་གིས་ད་གཞན་ལ་མ་ཕན་ནའི་ང་རང་སེམས་ལ་ཡང་གོམས་འདྲིས་ཡོང་ཡག་གི་དོན་དག་ལ་ཡིན་བསམ་པ་ཡིན་ཟེར་ཅིག་ད་དགེ་བ་གོམས་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ད། དགེ་བའི་བློ། ང་རང་བདེ་སྐྱིད་ཚང་མ་ལ་དགེ་བའི་འབྲས་བུ་ཡིན་པ་རེད། སྡུག་བསྔལ་འདི་ཡིན་ཏེ་ད་སྡིག་པའམ་མི་དགེ་བའི་ད་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་དུ་བྱས་ཏེ་སྡིག་པ་སྤོང་ཞིང་དགེ་བ་སྒྲུབ་དགོས་ཡ་དེ་ཆགས་ཀྱི་ཡོད་རེད། རེད་དེ། སྡིག་པ་ཟེར་ན་དུག་གསུམ་གྱིས་ཀུན་ནས་བསླངས་བསྡད་པ། ལྷག་པར་ཞེ་སྡང་གིས་ཀུན་ནས་བསླངས་བསྡད་པ། དེ་ཕལ་ཆེར་ཆགས་མེད་ངེས། ཞེ་སྡང་གིས་ཀུན་ནས་བསླངས་བསྡད་པ་དེ་གཞན་ལ་གནོད་འཚེ་བྱེད་འདུག་བ། གཞན་ལ་གནོད་པའི་བྱ་བ་དེ་དེ་སྡིག་པ་རེད། ད་ཆགས་པས་ཀུན་ནས་བསླངས་ཏེ་གཞན་ལ་ཕན་བཏགས་ཡ་ཡོང་མདོག་ཁ་པོ་རེད་ཡང་། བྱས་དེ་ཚོའི་གྲས་དེ་ཡང་ཅིག་འཁོར་བ་འཕེན་བྱེད་དགེ་བ་ད་རེད། ག་ཚོད་དགེ་བ་དེ་ཡིན་པ་རེད། ད་ཡིན་ནའི་སྲིད་པ་འཁོར་བ་འཕེལ་ཡག་གི་མ་རིག་པ་ཀུན་ནས་བསླངས་ཏེ་ལས་བསགས་བཞག་པ་ཚོའི་གྲས་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་དུག་གསུམ་སྤྱི་དང་ལྷག་པར་ཨ་ནི་ཞེ་སྡང་གི་ཀུན་ནས་བསླངས་ཏེ་བསགས་བཞག་པ་དེ་ཚོའི་གྲས་དེ་ད་སྡིག་པ་ཆགས་ཀྱི་ཡོད་རེད། གཞན་ལ་གནོད་པ་བྱེད་བསྡད་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་འབྲས་བུ་རང་ལ་སྡུག་བསྔལ་ཡོང་གི་ཡོད་རེད། ད་ཞེ་སྡང་ལྟ་བུ་ཚེ་རབས་མང་པོ་ལ་ང་ཚོ་གོམས་བསྡད་འདུག་ག་གོམས་བསྡད་ཡོད་རེད་ད། ཨ་ནི་ཕུང་པོ་འདི་དང་འབྲེལ་ནས་ཁོ་གནས་ངན་ལེན་རྗེས་སུ་འབྲེལ་བའི་དབང་གིས་ཁོ་ཕུང་པོ་འདི་གིས་ཅིག་ཞེ་སྡང་སྐྱེ་ཡག་ལ་ཁོ་ག་ཚོད་རེད། མཐུན་པའི་རྐྱེན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་ཞེ་སྡང་ཡོང་ཡག་ཟེར་མཁན་དེ་ཆགས་པར་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཇི་ཙམ་གྱིས་རང་ཕྱོགས་ལ་ཆགས་པ་ཤུགས་ཆེ་ཡོད་ན་དེའི་ཚོད་ཀྱིས་གཞན་ཕྱོགས་ལ་སྡང་བ་དེ་ཡོང་བསྡད་མཁན། ཅེས་རང་ལ་ཅི་ཙམ་གྱིས་བི་གའི་ད་ཆགས་པའི་བདག་དང་བདག་གི་བ་ལ་ཞེན་ཆགས་ག་ཚོད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་དེའི་འགལ་རྐྱེན་མི་མཐུན་པའི་ཕྱོགས་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཤུགས་ཆེ་ཡོང་བསྡད་ཡ་ད་ཆགས་ཀྱི་རེད་བ། དེའི་རྩ་བ་དེ་གཏི་མུག་བདེན་འཛིན། ད་གཏི་མུག་ངོས་འཛིན་སྟངས་ཡང་མི་འདྲ་ཡོད་རེད། ད་འདི་ད་གཙོ་བོ་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་ནང་བཞིན་བྱས་ནས་གསུངས་ཡོང་བ་ཡིན་དུས་ཙང་ནས་ད་གཏི་མུག་བདེན་འཛིན། མི་དགེ་གཤམ་དེ། ཇི་ལྟར་མཐོང་འདོད་ཤེས་པ་དང་། འདི་ནི་དགག་པར་བྱ་མིན་ཏེ། གཤམ་དེ་འདུག་ག་ཤེས་རབ་ལེའུ་ནང་ལོགས་ལ་ཡ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་བཟློག་བྱ་ཡིན། ཞེས་གསུངས་བསྡད་དེ། འདི་དེ་གཟུགས་སྒྲ་ལ་སོགས་པ་ཕྱི་ནང་གི་སྐྱེ་མཆེད་འགོག་ཡ་དེ། གཟུགས་སྒྲ་ལ་སོགས་པའི་ཕྱི་ནང་གི་ཆོས་དེ་འགོག་གི་ཡོད་མ་རེད། ག་རེ་འགོག་དགོས་རེད་ལབ་པ་ཡིན་ན། འདི་ནི་སྡུག་བསྔལ་རྒྱུར་གྱུར་པ། འདིར་འགོག་ཡ་དེ། སྡུག་བསྔལ་གྱི་རྒྱུར་གྱུར་པའི་བདེན་པར་རྟོག་པའམ་བདེན་པར་འཛིན་པ་དེ་ལྡོག་ཡ་དོན་དག་རེད། ད་བདེན་པར་འཛིན་པ་དེ་མ་རིག་པར་བཞག་གི་ཡོད་རེད་བ། ད་འདི་དེ། གཏི་མུག་ལུགས་འདིར་ད་ཐལ་འགྱུར་བས་ད་ཐལ་འགྱུར་ཞུ་འགྲིག་འདུག་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་ཐུན་མོང་མ་ཡིན་པའི་ད་བཞེད་པ། འོ་བྱས་ཙང་དེ་འདྲ་འདྲ་བའི་ད་མ་རིག་པ་ད་དེ། སྣང་སྲིད་ཀྱི་ཆོས་ཅི་སྣང་ཚད་དེ། ཕྱིའི་ཅིག་ད་ག་སོགས་རེད། སྣོད་ཀྱི་འཇིག་རྟེན་ཡིན་ནའི་བཅུད་ཀྱི་འཇིག་རྟེན་ཡིན་ནའི་རེད། ནང་གི་བདེ་སྡུག་ཚོར་བ་ཡིན་ནའི་རེད། གང་དང་གང་ཅིག་སྣང་ཞིང་མྱོང་བ་ག་འདྲ་ཅིག་བྱུང་བའི་སྐབས་ལ་ཡིན་ནའི་ཁོ་བདེན་གྲུབ་སྣང་བ་འདུག་ག་ཤེས་སྒྲིབ་མ་ཟད་བར་དུ་གང་སྣང་བདེན་གྲུབ་སྣང་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག་ད་དེ་ད་ལྟ་ང་ཚོ་ཁ་གཏད་བཅག་པ་རེད་བ། ད་ས་ཇི་ལྟར་སྣང་བ་དེ་ད་ཞེ་པོ་ཅིག་གོམས་བྱས། གོམས་པ་ཡིན་དུས་ཙང་ནས་སྣང་བ་ལྟར་དུ་གྲུབ་པ་ཅིག་གི་ཞེན་པ་དེ་ཡང་ནས་ཡང་དུ་ཡོང་བསྡད་ཀྱི་འདུག་ག་ས་ད་དེ་འདྲ་འདྲ་བོའི་ད་ཞེན་པ་དེ་འགོག་ཡ་གཅིག་ད་ག་ནང་བཞིན་གྱི་ཐོག་མ་པ་ནས་ང་ལབ་ནས་པའི་རྨི་ལམ་ཚུན་ཆད་ལ་ཡ་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཡ་གི་ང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 ་ཟེར་ནས་ཟེར་བསྡད་ཡ་རང་གཅེས་པར་འཛིན་ཡ་གི་བློ་དེ་ཐོག་མ་པ་ནས་གོམས་བསྡད་པ་རེད་བ། ད་ང་ཚོ་སྤྱོད་འཇུག་ཉམས་ལེན་བྱེད་མཁན་མི་དེ་གིས་དེ་གཉིས་པོ་དེ་ལ་ཁ་གཏད་བཅག་ཡ་རེད་བ། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ལ་ཁ་གཏད་བཅག་ཡ་རེད་བ། དེ་གཉིས་པོ་དེ་ཐོག་མ་པ་ནས་གོམས་བསྡད་པ་ཅིག་མི་ཚེ་ད་ག་ཆ་བཞག་ནས་ཨ་མའི་མངལ་དུ་ཉིང་མཚམས་སྦྱར་ནས་དྲན་པ་རུ་ཏོག་ཙམ་རྙེད་ཡག་གི་མཚམས་ནས་དུས་ད་ལྟ་བར་དུ་གོམས་བསྡད་པ་རེད་བ། ད་རེད་བ། ད་བདག་མེད་པ་ཟེར་ཡ་དེ་ད་གཞན་གཅེས་པར་འཛིན་པ་ཟེར་ཡ་དེ། ད་ང་ཚོ་སེམས་མ་དགའ་རུ་ལེན་མ་གཏོགས་གོམས་མི་འདུག་བ། ད་འདིའི་ཅིག་གོ་ཡོང་དུས་ཅིག་ཞེ་དྲག་ཞེ་དྲག་ཚོར་བ་ཟེར་གི་མེད་དེ་རུ་ཅིག་གི། ད་འདི་འདྲ་ཅིག་གི་འོག་ནས་ད་ག་སོགས་རེད་བོད་ཀྱི་གཞན་གཅེས་པར་འཛིན་པའི་གཅེས་འཛིན་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ད་འདི་མ་སྐྱེས་པ་གི་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ཅིག་དང་། བདག་མེད་པར་རྟོགས་པའི་ཤེས་རབ་མ་སྐྱེས་པ་གི་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ཅིག་ཡོང་བ་ལ་ཡ། ཨུ་ཚུགས་བརྒྱབ་ནས་གོམས་འདྲིས་བསྟེན་དགོས་རེད་མ་གཏོགས་ཚར་གཅིག་ཐོས་ཚར་གཅིག་བསམ་ནས་ཡོང་ཡག་རྩ་བ་ཉིད་ནས་མེད་པ། རེད་བ། དཔེར་ན་ང་ཚོ་གཟུགས་པོ་ཆ་བཞག་ནས་དཔེར་ན་གཟུགས་པོ་གཅིག་ག་སོང་ནད་གཅོང་རུ་བྱུང་བ་ཡིན་ན་དེ་གསོ་ཡག་དེ་བདུན་ཕྲག་བདུན་ཕྲག་བྱས་ནས་གསོ་དགོས་རེད་མ་གཏོགས་ལམ་སང་ཡོང་མི་འདུག་བ། ཟེར་ད་ང་རང་ཚོའི་ནང་བསམ་བློའི་ནང་གི་སྐྱོན་ཐོག་མ་པ་ནས་གོམས་བསྡད་པ་གཅིག་མེད་པ་བཟོ་ཡག་གི་གཉེན་པོའི་ཕྱོགས་སྐྱེ་ཡག་དེ་ཡང་ནས་ཡང་དུ་གོམས། ཡང་ནས་ཡང་དུ་འདྲིས་པར་བྱས། ཡང་ནས་ཡང་དུ་མོས་པ་སྐྱེས། འདུག་སེ་འགྲོ་གི་རེད་མ་གཏོགས་ལས་སླ་པོ་ཅིག་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས། དགེ་བ་གོམས་ཕྱིར། དགེ་བ་སྒྲུབ་པ་ཉམས་ལེན་བྱས་ནས་འདྲིས་པར་བྱས། གོམས་པར་བྱས། རྒྱུས་ཡོད་ཆགས། ཨེ་ནི་ཐ་མ་ག་ལེ་ག་ལེ་ལ་ཡ། དཔེར་ན་མི་རྟག་པ་རྟོགས་པའི་བློ་རུ་ཆ་བཞག་པ་ཡིན་ན། མི་རྟག་དཔེར་ན་དད་པ་རུ་ཆ་བཞག་པ་ཡིན་ན། འོ་རེད། ད་མི་རྟག་པ་རྟོགས་པའི་བློ་ཆ་བཞག་ནས། ཅིག་མ་འགྲེལ་བཤད་སུ་རྒྱབ་བྱས། སྐད་ཅིག་སྐད་ཅིག་འཇིག་པའི་བདག་ཉིད་རེད་བྱས་ནས་ཁ་ནས་བཤད་བཞག་ཅིག་ད། ཅིག་ག་ཚོད་རུ་ཕ་གི། གོ་བའི་སྟེང་ནས་ལབ་ཤེས་པ་དེ་ཕན་གྱི་མི་འདུག་བ། ད་ཁོ་ཡང་ནས་ཡང་དུ་འདྲིས་པ་ཡང་ནས་འདྲིས་པ་ནི་གཞུག་གུ། འོ་ད་སྐད་ཅིག་སྐད་ཅིག་གིས་འགག་འགྲོ་ཡ་ཡིན་འཇིག་འགྲོ་ཡ་ཡིན་བསམ་པའི་སེམས་ནང་ལ་ཡང་ངེས་པ་ཞིག་སྐྱེ་དགོས། འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ག་ནང་བཞིན་མིན་ན་དད་པ་སྒོམ་ཟེར་ལབ་པ་ཡིན་ན། དད་པ་ཟེར་ཡ་དེ་ཨིན། དད་པ་ལ་ངོ་བོ་འདི་འདྲ་ཅིག་རེད། དད་པ་ལ་དབྱེ་བ་འདི་འདྲ་ཡོད་རེད། རྣམ་གྲངས་འདི་འདྲ་ཡོད་རེད་ཟེར་ནས་ལབ་བཤད་པ་ཅིག་གིས་འགྲིག་གི་མ་རེད་པ། ད་དད་པ་རྒྱུད་ལ་ཅིག་སླེབས་དགོས་འདུག་སྐྱེ་དགོས་འདུག་དེ། དེ་ལ་ཡང་ནས་ཡང་དུ་གོམས་པར་བྱས། ཉེ་བར་བྱས། བསྙེན་པར་བྱས། ཉེ་བར་བྱས། གོམས་པར་བྱས། འདྲིས་པར་བྱས་ནས། ཨེ་ནི་ཁོ་བློ་དེ་དེའི་ངོ་བོ་ལ་ཡང་འགྱུར་བསྡད་ཅིག་ད་ག་ནང་བཞིན་སྙིང་རྗེ་དེ་དེ་བཞིན་བྱས་ནས་བློ་དེ་དེའི་ངོ་བོ་ལ་འགྱུར་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། དེ་ལ་ཡང་ནས་ཡང་དུ་འདྲིས་པར་བྱས་ཡོང་བ་ལ་ཡང་། དེ་དོན་གཉེར་གྱི་བློ། དེ་ལ་འདུན་པའི་བསམ་པ། དེ་དགོས་ཀྱི་འདུག་བསམ་པ། ད་དེ་མེད་ཐབས་མི་འདུག་བསམ་པ་ཅིག་བློ་སྐྱེ་བ་རེད་དོ། ཟེར་ན་དགེ་བ་སྒོམ་བྱེད་ད། གཞུང་འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། འཆད་པར་འགྱུར་བའི་གཞུང་འདི་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཡིན་ནའི་རེད། མི་རྟག་པ་ཡིན་ནའི་རེད། འོ་ད་དེ་ག་ཡ་ད་ཕྱིན་ཅི་ལོག་ཕྱིན་ཅི་ལོག་བཞི་པོ་དེ་ལྡོག་ཡག་གི་གཉེན་པོའི་ཕྱོགས་དེ་ཡིན་ཏེ་གཞུང་ཐོག་མཐའ་བར་གསུམ་གསུངས་ཡོང་འདུག་བ། ཨ་ནི་ལྷག་པར་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་སྐོར། གཏན་ལ་ཕབ་ཡོང་གི་ཡོད་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། དེ་ལྟ་བུའི་དོན་གཉེར་ཡོད་ངེས། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ད་ཅི་སྟེ་དོན་ཡོད་པ། ད་མི་འགྱུར་ཏེ་འགྱུར་གསུངས་ཡིན་པ་རེད། ཅི་སྟེ་འདི་དག་མཐོང་ན་དོན་ཡོད་པར་འགྱུར་གྱི་རེད། ད་དེ་ནས་བྱང་ཆུབ་སེམས་ཀྱི་ལུས་རྟེན་བཤད་པ་ཟེར་མིན་འགྲོ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར། ད་གོང་དུ་བཤད་པ་ནང་བཞིན་གྱི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡག་ལ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ག་ཟེར་དགོས་རེད་བོད་སྐད། གང་ལྟར་ཤེས་རབ་ལ་བརྟེན་ནས་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡག་ཅིག་འགྲོ་དགོས་ཀྱི་ཡོད་རེད། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་གྱི་དཔེ་གཞི་མ་རུ་འདི་ག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དུད་འགྲོ་ཚོ་ལ་ཤེས་རབ་ཕྲན་བུ་ཕྲན་བུ་དེ་ཡོད་ཤས་ཅིག་ཤེས་རབ་ཀྱི་ཆ་ཡོད་དེ་ཡོང་གི་རེད་དེ། ཡིན་ནའི་དེ་འདྲའི་གི་འཕྲལ་དུ་ཕུགས་ཨ་ནི་ག་ཟེར་དགོས་རེད། ཕ་གིའི་གནས་སྐབས་ཀྱི་དགོས་པ་ཕུགས་ཀྱི་དགོས་པ་དེ་འདྲའི་མང་པོ་རྩད་གཅོད་བྱས་ནས་བསམ་བློ་གཏོང་ཡག་མིའི་ཀླད་པ་འདི་གིས་མ་གཏོགས་བྱེད་ཐུབ་ཡག་མི་འདུག་ག་ད་ང་ཚོ་མཐོང་ཆོས་ཤིག་བཤད་པ་ཡིན་ན། ད་མིའི་ལུས་རྟེན་འདི་ད་ཞེ་དྲག་རྩ་ཆེན་པོ་ཆགས་པ་རེད། མིའི་ལུས་རྩ་ཆེན་པོ་རེད་ཟེར་ཡ་དེ་གཙོ་བོ་བསམ་བློ་གཏོང་ས་དེ་མིའི་རྣམ་དཔྱོད་ཀྱི་ཐོག་ནས་ད་ག་ཟེར་རེད། ཁོ་གཞན་དང་མི་འདྲ་བའི་ད་ནུས་པ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཁོས་དལ་འབྱོར་ད་མིའི་ལུས་དེ་རྩ་ཆེན་པོ་རེད་ཟེར། ད་རྩ་བ་མི་ལུས་བསམ་བློ་གཏོང་ཡ་ཞེ་དྲག་ཡོད་པ་ཅིག་གི་ལུས་རྟེན་ཅིག་ཐོབ་ཡོད་ན་ཡང་། ཡང་རྣམ་དཔྱོད་ཀྱི་བསམ་བློ་དེ་འཕྲལ་དང་ཕུགས་ལ་ཕན་པའི་ཕྱོགས་ལ་ཡ་བེད་སྤྱོད་བྱེད་ཤེས་པ་ཞིག་མ་བྱུང་ན། འཛམ་བུ་གླིང་འདི་སྒང་ལ་ཡ་མིའི་རྣམ་དཔྱོད་ལ་བརྟེན་ནས་གཞན་ཕུང་། གཞན་བརླག་པར་བྱེད། གཞན་ལ་གནོད་པ་བྱེད། གཞན་ལ་གནོད་པ་བྱེད། གཞན་ཕུང་བའི་བྱ་བ་དེ་གི་འབྲས་བུ་མཐར་ཐུག་རང་ཡང་ཕུང་། རང་གཞན་གཉིས་ཕུང་མང་པོ་ཅིག་ཡོང་བསྡད་འདུག་ག་དཔེར་ན་ང་རང་ཚོས་དམག་འཁྲུག་ཟེར་བསྡད་ཡ་དེ་ད་འཚེ་བ་ད་ཅིག་ག་ཟེར་རེད། སྒྲིག་འཛུགས་བཟོས་པའི་ད་འཚེ་བ་སྡུག་ཤོས་ཤིག་ཡིན་པ་རེད། ད་དམག་ཟེར་དེ་དེ་ང་ཚོ་མིའི་སྤྱི་ཚོགས་ནང་ཡོད་རེད་མ་གཏོགས་དུད་འགྲོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཡོང་ཐུབ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་མིའི་རྣམ་དཔྱོད་དེ་རྣམ་དཔྱོད་ཡོད་པ་གཅིག་པོ་གིས་ཡང་ངོ་མཚར་བྱེད་ཡ་གང་ཡང་ཡོད་མ་རེད། རྣམ་དཔྱོད་དེ་ཕན་པའི་ཕྱོགས་ལ་ཡང་བསྒྱུར་ཐུབ་པ་ཅིག་གི་བསམ་བློ་ཞིག་བཏང་དགོས་པ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཀྱི་བསླབ་བྱ་ཅིག་ག་ཟེར་རེད། ཕ་གི་ཟུང་དུ་འབྲེལ་ནས་བྱམས་པ། སྙིང་རྗེ། བཟོད་པ། ཆོག་ཤེས། དེ་འདྲའི་ཕ་གི་ད་བསམ་བློ་དེ་རྣམ་དཔྱོད་དེ་ག་ཟེར་རེད། རྒྱབ་རྟེན་ཟེར་ནས་མི་འདུག་རྣམ་དཔྱོད་དེ་དང་དེ་ཡི་དེ་གི་ཆོས་ཀྱི་ཡ་རབས་ཀྱི་བསམ་བློ་དེ་ཟུང་དུ་འབྲེལ་ཐུབ་པ་བྱུང་ན། ཨེ་ནི་མིའི་རྣམ་དཔྱོད་དེ་མཐུན་པའི་ཕྱོགས་ལ་འགྲོ་ཡ། ད་ཕན་པའི་རང་བཞིན་ཅན་ལ་འགྲོ་ཐུབ་ཡ་ཅིག་ཡོང་ཡ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དལ་བ་དང་འབྱོར་པ་ཟེར་ཡ་འདི། དལ་བ་ཟེར་ཡ་འདི་ཆོས་སྒྲུབ་པ་ལ་མི་ཁོམ་པ་བརྒྱད་དང་བྲལ་བའི་ཆ་ནས་ཆོས་སྒྲུབ་པ་ལ་ཁོམ་ལོང་ཡོད་པ། དུས་ཚོད་ཡོད་པ་ཞེས་ནི་དལ་བ་ཟེར་བ་རེད། འབྱོར་པ་ཟེར་ཡ་འདི་ཆོས་སྒྲུབ་པའི་མཐུན་རྐྱེན། ཨ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་འདི་འདྲ་འབྲེལ་བའི་ད་འབྱོར་པ་དང་ལྡན་པ། བྱས་ན་ཆོས་སྒྲུབ་པའི་མཐུན་རྐྱེན་བཤད་པ་རེད། དེ་འདྲའི་འབྲེལ་བའི་ད་སྤྱིར་མི་ལུས། ད་མི་ཁོམ་པ་བརྒྱད་བྲལ་བ་ཟེར་ཙང་ནས་མི་མ་ཡིན་པའི་ཨ་ནི་ ག་ད་ཅིག་ངན་འགྲོ་ལ་སོགས་པ་དེ་འདྲ་འདྲ་བའི་སྐྱེ་གནས་དང་བྲལ་ནས་མི་ལུས་ཐོབ་བསྡད་པ། ད་མི་ལུས་ཐོབ་པ་ཙམ་གྱིས་མི་ཆོག་པར་ཆོས་དར་སའི་ཡུལ་ལ་སྐྱེས་པ། ད་བ་ཅིག་ནི་ཆོས་སྒྲུབ་པའི་ཅིག་མཐུན་རྐྱེན་མེད་མི་རུང་ཅིག་དབང་པོ་འདི་ཚོའི་གྲས་ཚང་བ། ཨ་ནི་དད་པ་ཡོད་པ། ད་བ་འདི་ཚོའི་གྲས་བཤད་ཡོང་དུས་ཙ་ནས་མི་ལུས་ཙམ་རེད་མི་འདུག་ག། མི་ལུས་ཁྱད་པར་བ་ཅིག། ད་སྐབས་འདིར་ཆོས་ཟེར་ཡ་འདི་སངས་རྒྱས་པའི་ཆོས་ལ་བརྩི་གི་ཡོད་རེད། ག་རེ་ཟེར་ལབ་ན། སྤྱིར་ཡིན་ནི་ཆོས་ལུགས་ཚང་མ་ལོག་གི་བྱམས་པ་དང་བརྩེ་བ་དང་སྙིང་རྗེ་ལ་སོགས་པ་དེ་ཚོའི་གྲས་ཆོས་ལུགས་ཚང་མས་ད་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་གསུང་གི་ཡོད་རེད་དེ། ཡིན་ནའི་མང་ཆེ་དེ་ཡིན་དེ་དད་པའི་སྒོ་ནས་འགྲོ་བསྡད་ཀྱི་འདུག་བ། དཀོན་མཆོག་གི་བཀའ་དཀོན་མཆོག་གི་དགོངས་པ་སྒྲུབ་ཟེར་དེ་འདྲའི་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། ད་མུ་སྟེགས་པའི་ཆོས་ནང་ལོགས་རྒྱ་གར་གྱི་མུ་སྟེགས་པའི་ཆོས་ནང་ལོགས་ལ་ཡང་ཅིག་བདག་ཡོད་མེད་དང་ཅིག་དེ་འདྲའི་བསམ་བློ་བཏང་ནས་བདག་ཡོད་པ་ཆེད་མངགས་སྒྲུབ་ཡག་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཏིང་ངེ་འཛིན་སྒྲུབ་ཡག་འདྲ་བོ། ད་ག་ནང་བཞིན་འཇིག་རྟེན་པའི་ལྷག་མཐོང་ཞི་རགས་ཀྱི་རྣམ་པ་བཞིན་འཇིག་རྟེན་པའི་ལྷག་མཐོང་སྒྲུབ་ཡག་དེ་འདྲའི་ཡོད་ཡོང་གི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ག་ལ་གང་ས་བསམ་བློ་བཏང་ཡོང་གི་ཡོད་རེད། ཡིན་རེད་དེ་ཡིན་ནའི་སངས་རྒྱས་པའི་ཆོས་ནས་ད་གསུངས་པ་ནང་བཞིན་བྱས་ནས། སྡུག་བསྔལ་གྱི་རྩ་བ་མ་རིག་པ་ཟེར། བདག་ཏུ་འཛིན་པའི་བདེན་འཛིན་དེ་མ་རིག་པ་ལ་ངོས་བཟུང་ནས་དེ་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་པ་དང་དེའི་དེ་སངས་རྒྱས་པའི་གཞུང་ཉག་གཅིག་མ་གཏོགས་གཞན་དག་གིས་གསུང་གི་མི་འདུག་ག། ཙང་དེ་འདྲའི་ཡིན་དུས་ཙང་ནས་ཁོ་སྡུག་བསྔལ་གྱི་རྩ་བ་དེ་བདག་ཏུ་འཛིན་པའི་མ་རིག་པ་དེ་ངོས་བཟུང་ཡོང་དུས་ཙང་ནས་དེའི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་སྒོ་མཐའ་ཡས་པ་ནས་བསམ་བཏང་དགོས་པ་ཆགས་ཀྱི་ཡོད་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྷག་པར་དུ་ཡང་སངས་རྒྱས་པའི་ཆོས། ཨེ་ནི་སངས་རྒྱས་པའི་ཆོས་ནས་ཆོས་ཉམས་ལེན་བྱས་ཡོང་པ་ཡིན་ན། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཕུལ་དུ་བྱུང་བ་ཅིག་ད་ག་ཚོད་གཡོག་དགོས་ཡག་འདྲ་པོ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཕར་བཞག་བཞག་མིན་པ་བྱས་ཁོ་ཞེ་པོ་ཅིག་བེད་སྤྱོད་བྱས། དེ་མཉམ་དུ་ལ་ཡ་ཐབས་ཀྱི་མཆོག་དེ་ཡིན་དེ། དཔེར་ན་ཅིག་བྱམས་པ་དང་སྙིང་རྗེ་དང་ཅིག་གི་ཨེ་ནི་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་གྲས་དེ་རྒྱུ་མཚན་ལ་བརྟེན་ནས། དཔེར་ན་ཕྱིན་ཅི་ལོག་ག་ཚོད་ཕྱིན་ཅི་ལོག་དཔེར་ན་རྟོག་པ་བཞི་ཟེར་དེ་དེ་གི་ཅིག་བསམ་བློ་ཅིག་ག་རོ་འཁོར་རེ་ཡིན་ན། དེའི་ཚུར་ཕྱོགས་དེའི་ཤུགས་རྐྱེན་ཨེ་ནི་ག་ཚོད་རེད། དཔེར་ན་ཆོག་ཤེས་དང་ཅིག་ད་ག་ནང་བཞིན་གྱི་བི་གའི་བཟོད་བསྲན་དང་དེ་ཚོའི་གྲས་སླེབས་ཡོང་གི་རེད་ད། དེ་དག་ལ་བརྟེན་ནས་ཨེ་ནི་ག་ཚོད་རེད་ཅིག་དེ། དཔེར་ན་བདག་མེད་པ་ལ་བདག་ཏུ་འདུ་ཤེས་པ་ད་དེ་སྡུག་བསྔལ་གྱི་རྩ་བ་ཡིན་པ་ཤེས་ནས་བྱུང་ན་དེའི་གཞན་དབང་དུ་སོང་བསྡད་པ་དེ་ལ་སྙིང་རྗེ་བསམ་པ་ཤུགས་དྲག་པོ་སྐྱེ་ཡ། མི་གཙང་བ་ལ་གཙང་བར་བལྟས། སྡུག་བསྔལ་ལ་བདེ་བར་བལྟས། མི་རྟག་པ་ལ་རྟག་པར་བལྟས་པའི་ཕྱིན་ཅི་ལོག་གི་རྟོག་པ་བཞིའི་དབང་གིས་ཨེ་ནི་འཕྲལ་ལ་མི་བདེ་བ་ཕུགས་ལ་མ་སྐྱིད་པ་ཡོང་བསྡད་དེ་མཐོང་ཡོང་དུས་ཙང་ནས་སྙིང་རྗེ་སྐྱེ་ཡ་བསམ་བློ་ཤུགས་ཆེ་ཡོང་བསྡད་ཀྱི་འདུག་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཅིག་བྱམས་པ་དང་སྙིང་རྗེ་དང་ཅིག་ཨེ་ནི་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་གྲས་དེ་ཤེས་རབ་ཀྱི་གྲོགས་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་དེའི་དེ་གི་ད་དད་པ་དང་མོས་པ་གཅིག་པོ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱི་གྲོགས་བྱས་པའི་ཐོག་ནས་ཡོང་བསྡད་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ་ཉམས་ལེན་ག་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ཡོང་དུས་ཙང་ནས་ད་ཤེས་རབ་དང་ཨེ་ནི་ཐབས་ཀྱི་མཆོག་དེ་དེ་ཟུང་དུ་འབྲེལ་ཏེ་ཡ་ཞེ་པོ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་འདྲ་བའི་ཆོས་ཉམས་ལེན་བྱེད་པ་ལ་ཡ་དལ་འབྱོར་གྱི་མི་ལུས་དེ་འདྲ་ཅིག་ད་མེད་ན་ཆོས་ཆ་ཚང་བ་ཅིག་དང་སྤུས་དག་པོ་ཅིག་སྒྲུབ་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལྟ་བུའི་ཆོས་ཐབས་ཤེས་ཟུང་འབྲེལ་གྱི་ཆོས་རླབས་ཆེན་པོ་རྒྱ་ཆེན་པོ་ཟབ་པ་འདི་འདྲ་ཅིག་ཨེ་ནི་ཉམས་ལེན་བྱེད་ཡག་གི་རྟེན་ཕུལ་དུ་གྱུར་པ་ཕུལ་དུ་བྱུང་བ་ད་དལ་འབྱོར་གྱི་ལུས་རྟེན་འདི་ད་རེས་ཨེ་ནི་རྙེད་པའི་སྐབས་འདི་ལ་ད་སྙིང་པོ་ལེན་པ་བྱེད་དགོས་རེད། རེད་བ། ད་རེས་ཨེ་ནི་འབད་རྩོལ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི་དལ་འབྱོར་གྱི་ལུས་རྟེན་འདི་འབྲས་བུ་བཟང་པོ་ཡིན་པ་རེད། ཇི་ཙམ་པའི་འབྲས་བུ་བཟང་པོ་ཡིན་པ་དེའི་ཚོད་ཀྱིས་དེའི་རྒྱུ་ཚོགས་དེ་བཟང་པོ་མང་པོ་ཅིག་བསགས་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཇི་ཙམ་གྱིས་འབྲས་བུ་བཟང་བ་དེའི་ཚོད་ཀྱིས་རྒྱུ་དེ་བཟང་ཅིག་ཡིན་པ་ཡིན་དུས་འདི་ཡང་སྒྲུབ་ཁག་ཁག་ཅིག་ད་ཆགས་ཀྱི་རེད་པ་ད། ད་དེ་འདྲ་ཡིན་དུས་དལ་འབྱོར་ཚང་ངེས་ཀྱི་རྒྱུ་སྒྲུབ་ཡ་ད་ལས་སླ་པོ་ཡོད་མ་རེད། ཁག་པོ་རེད། གཟབ་གཟབ་བྱས་ན་མ་གཏོགས་རང་གི་ངང་གིས་ཡོང་ཡ་ཅིག་མ་རེད། དེ་འདྲ་ཡིན་པ་ཡིན་དུས་ཨེ་ནི་དལ་འབྱོར་རྙེད་པར་དཀའ་བ་རེད་གསུངས་ཤག། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ད་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། སྐྱེས་བུ་ཟེར་ན་པུ་རུ་ཁ་ཟེར་ན་ནུས་ལྡན། ནུས་པ་དང་ལྡན་པ། ཟེར་ད་ནུས་པ་དང་ལྡན་པའི་ལུས་རྟེན་དེ་འདྲ་ཅིག་ད་ད་རེས་ཐོབ་ནས་ཡོད་པའི་སྐབས་འདི་ལ་ད་ ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་རྟོག་དཔྱོད་བྱེད་ཡ་དེ་གལ་ཆེན་པོ་རེད། རེད་པ། མཐོང་ཆོས་ལ་ཡོད་བསྡད་པའི་ཅིག་གཟུགས་སྒྲ་དྲི་རོ་རེག་བྱ་བྱས་ནས་ད་འདོད་ཡོན་རྐྱང་རྐྱང་ལ་བསམ་བློ་འཁོར་བསྡད་ཡ་འདྲ་པོ། ཨེ་ནི་ཚེ་འདི་རྐྱང་རྐྱང་ལ་བསམ་བློ་འཁོར་བསྡད་ཡ། དེ་ལ་ཆ་མ་བཞག་པ་བྱས་བྱས་བསམ་བློ་མང་ཙམ་བཏང་དགོས་ཀྱི་རེད། རེད་པ། ད་བསམ་བློ་ག་འདྲ་བཏང་དགོས་རེད་ལབ་ན། འཛམ་བུ་གླིང་འདིའི་སྒང་ལ་ཡ་ང་རང་ཚོ་མི་དུང་ཕྱུར་60་ལྷག་ཙམ་ཡོད་པ་རེད། དུང་ཕྱུར་60་དེའི་ནང་ལོགས་ལ་ཡ་ཕལ་ཆེར་མང་ཆེ་དེ་ཡིན་དེ། ད་ཚེ་འདིའི་བདེ་སྐྱིད། ཚེ་འདིའི་བདེ་སྐྱིད་ཀྱི་ནང་ནས་ཕྱིའི་འདོད་ཡོན་ལ་བརྟེན་པའི་བདེ་སྐྱིད་ཙམ་ལ་ཡ་ད་མགོ་འཁོར་བྱས་བསྡད་ཀྱི་འདུག་བ། དེའི་རྐྱེན་པས་གང་ལྟར་ཅིག་གང་ལྟར་སྡུག་བསྔལ་རྫོགས་རྒྱུ་མེད་པ་ཅིག་ཡོང་བསྡད་ཡ་ཅིག་དེ་གསལ་པོ་ཆགས་རེད། དངུལ་བྱུང་ན་བདེ་སྐྱིད་ཡོང་གི་རེད་བསམ་པ། ཨེ་ནི་དངུལ་འབད་རྩོལ་བྱས། དངུལ་འབད་རྩོལ་བྱས། ཨེ་དེའི་ངང་ནས་ཆོག་ཤེས་ཡ་མེད་དེ་ངས་ཆོག་མི་ཤེས་པའི་དབང་གིས་ག་དུས་ཡིན་ནའི་ཅིག་མ་འདང་བསྡད་པ་རུ་ཅིག་དང་ཅིག་ག་དུས་ཡིན་ནའི་ཅིག་འགྲིག་མ་སོང་བསམ་པ་རུ་ཅིག་རང་རང་ལ་ད་འགྲིག་ཡོད་ད་བསམ་པ་རུ་ཅིག་ཆོག་ཤེས་པའི་བློ་མེད་ན་ག་དུས་ཡིན་ནའི་ཅིག་མ་འགྲིག་བསྡད་པ་ཅིག་བློ་ལ་ཤར་བསྡད་ཀྱི་རེད་པ། ད་འདུག་ག་ཡ། ད་གལ་ཆེ་ཤོས་གཅིག་དེ། ཨ་ནི་ང་རང་ཚོའི་མིའི་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་ཕྱིའི་འདོད་ཡོན་གྱི་མཐུན་རྐྱེན་གྱིས་ཕོངས་པའི་སྡུག་བསྔལ་དེ་གཅིག་པོ་མ་རེད། ཕྱིའི་འདོད་ཡོན་གྱི་མཐུན་རྐྱེན་གྱིས་གཙོ་བོ་ལུས་ཚོར་བདེ་བ་སྒྲུབ་ཀྱི་འདུག་ག། སྒོ་ལྔའི་ཤེས་པ་ལ་ད་བདེ་བ་རུ་ཅིག་ཡིད་ཚིམ་པ་རུ་ཅིག་དཔེར་ན་གཟུགས་ཕུན་སུམ་ཚོགས་པ་གཟུགས་ཀྱིས་སྟོང་བའི་ཅིག་མིག་གི་ཤེས་པ་ལ་ཅིག་ད་ག་ཚོད་རེད། ཚོར་སྣང་བདེ་བ་ཡོང་ཡ་འདྲ་པོ། སྒྲ་སྙན་པ་ཅིག་རོལ་མོ་རུ་འདྲ་ཅིག་དེ་ཚོའི་གྲས་ཀྱི་རྣ་ཤེས་བརྒྱུད་ནས་ཅིག་ཡིད་ལ་སིམ་པ་ཡོང་ཡ་འདྲ་པོ། ད་ག་ནང་བཞིན་གྱི་དྲི་རོ་རེག་བྱ། ད་གཙོ་བོ་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡིད་ཚིམ་པ་ཡོང་ཡ་ཅིག་ཡོང་གི་འདུག་ག། ད་ཡིན་ནའི་མིའི་སྡུག་བསྔལ་ཤུགས་ཆེ་དེ་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཅིག་ལུས་ལ་མཐུན་རྐྱེན་མ་འཛོམས་པའི་ཐོག་ནས་སྡུག་བསྔལ་བྱུང་བསྡད་པ་དེ་གཙོ་བོ་མ་རེད། གཙོ་བོ་དེ་སེམས་ཀྱི་བསམ་བློའི་ཐོག་ནས་རེ་བ་དོགས་པ་ཅིག་ཕན་གནོད་ཀྱི་རྣམ་རྟོག་མང་པོ་ཅིག་བློ་ལ་ཆགས་ནས་དེའི་རྐྱེན་པས་མ་སྐྱིད་པ་ཡོང་བསྡད་པ་མང་པོ་ཞིག་བསྡད་འདུག་ག་མི་ལ་ཡ། ད་དེ་མིའི་ཕལ་ཆེར་སྡུག་བསྔལ་ཐུན་མོང་ཡིན་པ་རེད། དུད་འགྲོ་ཚོ་ལ་ཡང་རྣམ་རྟོག་གི་རྐྱེན་པས་ཡིད་ལུས་རྟོག་པའི་ཐོག་ནས་སྡུག་བསྔལ་ཡོང་ཡ་ཡོད་ཡོང་གི་རེད་དེ། ཡིན་ནའི་མི་ནང་བཞིན་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན་བསམ་བློ་གྲུང་པོ་དེ་ཞེ་དྲག་ཡོད་མ་རེད་པ། ད་མི་ལ་ཡང་བསམ་བློ་གྲུང་པོ་ཞིག་བྱས། ཨེ་ནི་དྲན་པ་ཤུགས་ཆེན་པོ་བྱས། ང་ཚོ་ཡི་གེ་དང་སྐད་ཀྱི་ཐོག་ནས་ཨེ་ནི་མི་རབས་སྔོན་མ་ལོ་རབས་ལོ་བརྒྱ་ཕྲག་མང་པོའི་གོང་གི་གནས་ཚུལ་ཅིག་ད་སེམས་ནང་ལ་ཡང་མ་ཅིག་ངེས་བསྡད་ཡག་ཅིག་དང་སེམས་ལ་ཤར་རྒྱུ་ཡོད་པ་ཅིག་དེ་འདྲའི་གི་རྐྱེན་པས་རེ་བ་དང་དོགས་པ་དང་ཐེ་ཚོམ་དང་ད་ག་སོགས་རེད། བོད་སྐད་ཕྲག་དོག་དང་ངན་སེམས་དང་འཁོན་འཛིན་དང་མང་པོ་ཞིག་སླེབས་ཡོང་གི་འདུག་པ། དེ་འདྲའི་གི་རྐྱེན་པས་ད་མི་ལ་ཡ་སྡུག་བསྔལ་ཡིད་ལུས་རྟོག་པའི་སྟེང་གི་སྡུག་བསྔལ་དེ་མང་པོ་ཞེ་པོ་ཅིག་རེད་ཤག་ད་ཡིད་ལུས་རྟོག་པའི་སྟེང་གི་སྡུག་བསྔལ་དེ། ཕྱིའི་གཟུགས་སྒྲ་དྲི་རོ་རེག་བྱའི་འདོད་ཡོན་གྱི་མཐུན་རྐྱེན་གྱི་ཆ་ནས་ཡིད་ལུས་རྟོག་པའི་སྟེང་གི་རེ་དོགས་ཀྱི་རྣམ་རྟོག་གི་རྐྱེན་པས་སྡུག་བསྔལ་དེ་སེལ་ཐུབ་ཡ་ཁྱོན་ནས་ཡོད་མ་རེད། ད་ལུས་ཚོར་ལ་བརྟེན་པའི་སྡུག་བསྔལ་དེ་དང་ཡིད་ཚོར་ལ་བརྟེན་པའི་སྡུག་བསྔལ་གཉིས་པོ་དེ་བསྡུར་བ་ཡིན་ན། ཡིད་རྟོག་པའི་སྟེང་གི་སྡུག་བསྔལ་དེ་ཤུགས་ཆེ་རེད། ང་ཚང་མ་ལོ་ཤེས་གསལ་རེད་པ། ད་ནི་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་མི་མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་འདུག་ག། སེམས་ཀྱི་མ་སྐྱིད་པ་དེ་ཕྱིའི་མཐུན་རྐྱེན་གྱི་ཐོག་ནས་མེད་པ་བཟོ་ཐུབ་ཀྱི་མི་འདུག་ག། ནང་བསམ་བློའི་ཐོག་ནས་དཔེ་ཁ་ལ་བློ་བདེ་བག་ཕེབས་ཡིད་ཚིམ་བྱས་ཡོད་པ་ཡིན་ན་ཕྱིའི་ལུས་པོའི་སྡུག་བསྔལ་དེ་ཟིལ་གྱིས་གནོན་ཐུབ་ཀྱི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད། ང་རང་ཚོ་མི་ལུས་ཐོབ་ནས་མི་ལུས་ཀྱི་རྣམ་དཔྱོད་འདི་ཡོད། རྣམ་དཔྱོད་འདི་དང་ལྡན་པའི་སྐབས་འདི་ལ་ད་བསམ་བློ་ཡག་པོ་ཞིག་བཏང་ནས། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་ཚོ་ཚང་མ་ལ་གཅིག་པ་རེད་པ། ད་སྡུག་བསྔལ་འདི་ག་འདྲའི་ག་འདྲ་རེད་འདུག་པ། ཁ་ས་རུ་རེད། ད་གིན་གྱི་རྟགས་ལ་ཕྱིན་པ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ་གཅིག་ཡོད་རེད། འགྱུར་བའི་སྡུག་བསྔལ་གཅིག་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་གཅིག་ཡོད་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་བརྟག་དཔྱད་ཏོག་ཙམ་བྱས། བསམ་བློ་ཏོག་ཙམ་བཏང་། ཉོན་མོངས་ཟེར་ཡ་དེ་གིས་རང་གཞན་ཕུང་བར་བྱེད་ཡ་ག་འདྲ་བྱེད་ཀྱི་འདུག་པ། དེ་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་འོ་འདི་གསུངས་པ་ད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་དུ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པར་ག་ལ་འགྱུར། བྱས་ཙང་ཀ་འདུག་བསམ་བློ་ཞིག་བཏང་པ་ཡིན་ན། ད་གཟོད་ཅིག་འགྲོ་བ་རིགས་དྲུག་ནང་གི་ངན་འགྲོའི་སྐྱེ་གནས་ཅིག་ལ་སྐྱེས་ནས་ཡོད་པ་ཡིན་ན། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཡོད་རེད་དེ། ཡིན་ནའི་ ད་ཁ་ཐུག་གི་སྡུག་བསྔལ་ཞིག་འཕྲད་པ་ཡིན་ན། དེ་ལ་ཡང་མི་བཟོད་པའི་བློ་ཤུགས་དྲག་པོ་བྱས་དེ་འདྲ་བསྡད་ཀྱི་རེད། འཕྲལ་སེལ་གྱི་བདེ་བ་རུ་ཅིག་བྱུང་ན་ཅིག་ད་དུང་དེ་ལ་ཡང་ཆགས་པ་སྐྱེ། དེ་འདྲ་གི་ཐོག་ནས་ཉོན་མོངས་འཕེལ་ཡ། སྡུག་བསྔལ་སྐྱེ་ཡོང་ན་དེ་ལ་དམིགས་ནས་ཞེ་སྡང་སྐྱེ་ཡ། དེའི་རྒྱུ་ལ་ཞེ་སྡང་སྐྱེ་ཡ། དེ་འདྲ་ཞིག་ངང་འགྲོ་རྒྱུ་རེད་པ་ད། དཔེར་ན་དུད་འགྲོ་ཚོ་དེ་འདྲ་འདུག་བ། ཆགས་སྡང་སྐྱེ་གི་རེད་པ་ད། ཆགས་སྡང་སྐྱེས་པ་དེའི་དབང་གིས་ལས་བསགས་ཀྱི་རེད་པ་ད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕོངས་ནས་ཡོད་དུས་ག་གེ་བྱས་མེད་བསྡད་པ། དེ་འདྲ་ཞིག་རེད་ཤག་ད་གཟོད་ངན་སོང་དུ་ཡོད་ན་དམ་ཆོས་སྒྲ་ཙམ་ཡང་མི་ཐོས། ད་ཡང་མི་ལུས་ཐོབ་པ་ཡིན་ན་ཡང་སངས་རྒྱས་འབྱུང་བ་མེད་པའི་མུན་བསྐལ། སངས་རྒྱས་པའི་གཞུང་ནས་འགྲོ་བ་མིའི་རིགས་ཡོད་བསྡད་པའི་ཨ་ནི་དུས་སྐབས་ལ་ཡང་སངས་རྒྱས་ཀྱི་བསྟན་པ་རྩ་བ་ནས་མེད་བསྡད་པའི་གོ་སྐབས་དེ་འདྲ་ཞིག་གསུང་གི་ཡོད་རེད། མུན་བསྐལ་དང་སྒྲོན་བསྐལ། བྱས་ཙང་མུན་པའི་བསྐལ་པ་ཞིག་ལ་སྐྱེས་ཡོད་པ་ཡིན་ན་མི་ལུས་ཐོབ་ནས་ཡོད་རེད་དེ། ཡིན་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རྩལ་རྫོགས་པ་ཅིག་བསམ་བློ་གཏོང་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཟོད་དེ་འདྲ་ཞིག་ལ་སྐྱེས་ཡོད་ན་ཨ་ནི་མིའི་རྣམ་དཔྱོད་ལ་བརྟེན་ནས་ཐག་པས་ཤན་འབྱེད་པའི་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་ལྟ་བ་སྒོམ་ཡ་ཟེར་དུས་སྤྲོས་པ་བྲལ་རེད། ང་ཚོ་དེ་འདྲ་ལ་མ་སྐྱེས་པ་དེ་སྟབས་ལེགས། ད་ཡང་སྒྲོན་མེའི་བསྐལ་པ་ལ་སྐྱེས་ནས་སངས་རྒྱས་འཇིག་རྟེན་གྱི་ཁམས་ལ་ཡང་བྱོན་ནས་ཆོས་འཁོར་བསྐོར། ཨ་ནི་ལུང་རྟོགས་ཀྱི་བསྟན་པ་ད་ལྟ་ཡིན་ནའི་གནས་ནས་ཡོད་བསྡད་པའི་སྐབས་དེ་འདྲ་ཞིག་ལ་ཡང་ཡིན་པ་ཡིན་ན་ཡང་རང་ཉིད་རྒྱལ་བའི་ལུང་རྟོགས་ཀྱི་ཆོས་མེད་ས་ཅིག་ཡང་ས་ལ་སྐྱེས་པ་ཡིན་ན། སྤྱིར་འཛམ་བུ་གླིང་ལ་ལུང་རྟོགས་ཀྱི་ཆོས་ཡོད་རེད་དེ། ཡིན་ནའི་ད་རང་ཉིད་གང་དུ་སྐྱེས་སའི་ཨ་ནི་ད་སྐྱེ་གནས་ཟེར་བ་རེད། ད་སྐྱེ་གནས་ཟེར་ནི་མི་འདུག་སོ་སོ་ད་ཡོད་སའི་ཡུལ་དང་དུས་དང་དེ་འདྲ་གི་གནས་སྐབས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་མཆོག་དེ་འདྲ་ཉམས་ལེན་བྱེད་ཡག་གི་ད་སྐལ་བས་ཕོངས་བསྡད་པ་དེ་འདྲ་ཡིན་པ་རེད། ད་ཡང་ཆོས་དར་སའི་ཡུལ་ལ་སྐྱེས་པ་ཡིན་ན་ཡང་ཡང་ཅིག་ཆོས་སྒྲུབ་པ་ལ་མེད་མི་རུང་གི་དབང་པོ་མ་ཚང་ན་ཡང་ཡང་དཀའ་ངལ་ཅིག་རེད། དེ་ཡང་མེད་པ། ད་ཡང་མི་ལུས་ཐོབ། ཆོས་དར་སའི་ཡུལ་ལ་སྐྱེས། དབང་པོ་ཚང་། ཡིན་པ་ཡིན་ན་ཡང་སེམས་ལ་ཡ་ཆོས་ལ་རྩ་བ་ནས་དོ་སྣང་མེད་བསྡད་པ། ཨ་མདོ་ལོག་ལྟ་བྱས་བྱས་ད་ཆོས་ཟེར་དེ་བྱ་བ་ཡོད་མ་རེད་བསམ་པར་བྱས་བསྡད་མཁན་ཡིན་པ་ཡིན་ན་ཡང་ཆོས་ཀྱི་སྐལ་བ་དང་བྲལ་བ་རེད་ད། ང་ཚོ་དེ་འདྲས་མ་ཡིན་པ། དེ་ལ་རུ་ཚོ་ནས་ད་མི་མ་ཡིན་པའི་མི་ཁོམ་པ་བཞི་དང་བྲལ། མིའི་མི་ཁོམ་པ་བཞི་དང་བྲལ་ནས་ད་དལ་བ་བརྒྱད་ཟེར་དེ་ང་ཚོ་ཚང་དུ་ཡོད་པ་རེད། ཟེར་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས། མི་ཡི་ལུས་དང་རྟེན་དང་མཇལ་བ་ནི། ཡང་ཡང་མི་རྙེད་ད་རེས་ཙམ་ལགས་ཤིང་། འདི་ན་དོན་ཆེན་སྒྲུབ་པའི་གནས་ཡོད་པས། ཚུལ་འདི་སོམས་ལ་མི་ལུས་སྙིང་པོ་ལོངས་ཟེར་ནས་འོ་དེ་འདྲ་གསུངས་པ་རེད། གོ་འདུག་བ། དོན་དག་གོ་འདུག་བ། འོ་དེ་འདྲ་རེད། ད་ནང་བཞིན་གུང་ཐང་རིན་པོ་ཆེ་གིས་གསུང་ཡག་དེ། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་དགེ་བའི་གྲོགས་ཀྱིས་ཀྱང་། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཞེས་གསུངས་ཏེ། གསུངས་འདུག་བ། ད་དལ་བ་དང་འབྱོར་པ་ཟེར་ད་རེས་ང་ཚོ་ཆོས་སྒྲུབ་པའི་རྟེན། སྒོ་ཐམས་ཅད་ནས་ཕུན་སུམ་ཚོགས་པ་ཞིག་ཡོད་བསྡད་པ་ད་འདི་ཨ་ནི་དུས་སྐབས་བཟང་པོ་ཡིན་པ་དེ་ངོ་ཤེས་པ་བྱས་ནས་དུས་སྐབས་དེ་ཟིན་དགོས་པ་རེད། འཕྲོ་བརླག་མ་འགྲོ་བྱ་བ་རེད་ད་འདི་གསུངས་པ་རེད། ད་འདི་འདྲ་རེད་པའི་དལ་འབྱོར། ཨ་ནི་ང་ཚོ་ཚང་བསྡད་ཡོད་པ་རེད་ད། ཨ་ནི་ཚང་བསྡད་ཡོད་ཙང་ད་ད་ག་འགྲིག་པ་རེད་བསམ་ནས། ད་དེ་ཞེ་པོ་ཅིག་དལ་འབྱོར་བསམ་བློ་བཏང་དགོས་ཟེར་མི་འདུག་ག་ཟེར་ལབ་ན་དེ་རེད་མི་འདུག་ག་གུང་ཐང་རིན་པོ་ཆེ་གིས་གསུང་ཡག་དེ། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ་ལོ། བྱེད་དོ་བྱེད་དོ་ཟེར་བཞིན་20་ཐལ། མ་བྱུང་མ་བྱུང་ཟེར་བཞིན་ཅུང་འགའ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན། ད་གསུང་ཡག་དེ་རེད་ཤག་ད་ང་ཚོ་ནམ་རྒྱུན་གྱི་ཅིག་ད་རྟག་འཛིན་གྱི་བློ། ཨ་ནི་ཕྱི་བཤོལ་གྱི་བློ། དེ་འདྲའི་ཅིག་གི་ངང་ནས་ད་ད་གི་ད་ག་རེད། མི་གཙང་བ་ལ་གཙང་བར་ཞེན་པ། ཨ་ནི་སྡུག་བསྔལ་བ་ལ་བདེ་བར་ཞེན་པ། དེ་འདྲ་ཞིག་ངང་ནས་ང་ཚོ་མི་ཚེ་འགྲོ་བསྡད་ཀྱི་འདུག་བ། སྙིང་པོ་མེད་ལ་སྙིང་པོར་ཞེན་ནས་འདུག་བྱས་ནས་མི་ཚེ་རྫོགས་ཡག་དེ་ཡུད་ཙམ་ཞིག་ལ་འགྲོ་འདུག་གི། ས་དེ་འདྲ་ཡིན་དུས་ཆེད་དུ་གཉེར་ནས་བསམ་བློ་བཏང་བྱས། ཨ་ནི་ཅིག་བུ་གའི་ག་སོག་རེད། སོ་སོ་མི་བསམ་བློ་བཏང་ནས་སྐུལ་ལྕག་ཐེབས་པ་ཞིག་མ་བྱས་ན། ཨ་ནི་ད་ད་ག་རེད། ད་འདུག་ཚ་ཆེན་ཞིག་གང་འདུག་ཕྱིན་བྱས། ཨ་ནི་མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུང་ཡ་ད་འདི་དངོས་གནས་ཉེན་ཁ་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཆེད་དུ་གཉེར་ནས་ཨ་ནི་བསམ་བློ་བཏང་། དལ་འབྱོར་དོན་ཆེན་གཉིས་ཀ་བསམ་བློ་བཏང་ནས་ཨ་ནི་ཅིག་འབད་རྩོལ་ནང་ནས་སྐྱེ་ཡ་ཅིག་ བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་འདི་གསུངས་པ་ད། ད་དེ་ལྟར་དལ་བ་ཐོབ་པ་དེ་དོན་དང་ལྡན་པ་བྱེད་ཡ་ལ་ཡ་གི་ཉིན་རེ་བཞིན་དུ་ཉིན་རེ་ཉིན་རེ་ད་ཉིན་རེ་བཞིན་དུ་གང་ལྟར་ཅིག་སེམས་ནས་སྐུལ་ལྕག་བྱས་བྱས་ད་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་བྱེད་བསམ་པའི་བློ་ཅིག་ཡང་ཡང་སྐྱེ་དགོས་པ་རེད། ད་དེ་ལ་ཡ་མི་རྟག་པ་བསམ་ཡ་དེ་གལ་ཆེན་པོ་རེད། ཡང་གུང་ཐང་རིན་པོ་ཆེ་གིས་ཨ་ནི་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རན། དོན་དེ་ཕྱིར་བསྐུལ་མའི་ལྕག་འདི་ཟུངས་ཞེས་གསུངས་པ་རེད། དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་འདྲ་ཅིག་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཐུབ་ཡ། དེའི་ནང་ཚན་ནས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་ཉམས་ལེན་བྱེད་ཐུབ་ཡ། ཉམས་ལེན་སྟོབས་ཆེན་པོ་བྱེད་ཐུབ་ཡ་གི་ལུས་རྟེན་འདི་འདྲ་ཅིག་ད་ཕྱི་ནང་གི་རྐྱེན་འཛོམས་ནས་ཡོད་པའི་སྐབས་འདི་ལ། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཁ་ནས་གཅིག་མ་ཚིག་རུ་བཤད། ཨ་ནི་གཅིག་ཡིན་གཅིག་ཡིན་མདོག་མདོག་རུ་བྱེད་བྱེད་ད་འདུག་འགྲོ་བསྡད་ཡ་ཅིག་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་གསུངས་བསྡད་ཡ་དེ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ང་ཚོ་ཆོས་པའི་གཟུགས་བརྙན་ཅིག་རེད་པ། ད་ང་ཚོ་ཚང་མ་ལོ་ཆོས་པའི་གཟུགས་བརྙན་ཅིག་རེད་དེ། ངོ་ཐོག་ད་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ། དགེ་བློ་མང་སྐྱེ་གི་འདུག་ག་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཟེར་ཚུལ་གྲས་དེ་མང་སྐྱེ་གི་འདུག་ག་ཉོན་མོངས་མང་སྐྱེ་གི་འདུག་ག་བསམ་བློ་བཏང་ན། ཁག་པོ་འདུག་ག་དེ་འདྲ་ཡིན་དུས་རང་གི་སོ་སོ་སོ་ད་ཅིག་ཆོག་རུ་ཤེས་བྱས་ང་རང་ཆོས་པ་རུ་ཅིག་ཡིན་བསམ་ནས་ཅིག་སྐྱབས་འགྲོ་ནི་བྱེད་ཀྱི་ཡོད། ཨ་ནི་མ་ཎི་བགྲང་གི་ཡོད་སོང་ཟེར་རོ། ད་དེ་འདྲ་ཅིག་ཏོག་བསྡད་བསྡད་པས་ཨ་ནི་ལུང་འདི་བཏོན་བྱས་ཤེས་རབ་སྙིང་པོ་འདི་བཏོན་བྱས་ཅིག་བྱེད་བསྡད་ད་དེ་ཙམ་ལ་ཆོག་ཤེས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་དག་ཕྱི་ལྟར་དུ་ཆོས་པའི་གཟུགས་སུ་ཡོད་བསྡད་པ་ཅིག་ལ་ནང་ལྟར་དུ་ཉོན་མོངས་དུག་གསུམ་གྱི་ཁོལ་པོ་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ཆོས་པའི་གཟུགས་ཆོས་མིན་བྱེད་སྲིད་པས་ཟེར་ན་འདི་རེད། དེ་འདྲ་ཡིན་དུས་རང་གི་འཁྲུལ་པ་རང་གིས་བརྟག་དགོས་ཡ་དེ་གལ་ཆེན་པོ་རེད། དེ་ལྟར་ན་ཕྱིན་ཅི་ལོག་གི་རྣམ་རྟོག་བཞི་པོ་དེའི་གཞན་དབང་ལ་ང་ཚོ་འགྲོ་བསྡད་ཀྱི་འདུག་བ། སྙིང་པོ་མེད་ལ་སྙིང་པོ་ཞེན་གསུངས་ཡ་དེ་འདྲ་ཞིག་ངང་ནས་ད་ང་ཚོ་མི་ཚེ་འགྲོ་བསྡད་ཀྱི་ཡོད་བ། དེ་འདྲ་ཡིན་དུས་མི་རྟག་པ་བསམ་ཡ་དེ་གལ་ཆེན་པོ་རེད། མི་རྟག་པ། ད་མི་རྟག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་བཞི་གསུངས་པའི་ཁ་ཐུག་ལ་ཡ་ཨ་ནི་བདེན་པ་བཞི་པོ་རེ་ལ་ཡ་ཁྱད་ཆོས་བཞི་བཞི་བྱས་ནས་ཁྱད་ཆོས་16་གསུངས་པ་ཡིན་པ་རེད། དེ་གི་སྡུག་བསྔལ་བདེན་པའི་སྟེང་གི་ཨ་ནི་ཁྱད་ཆོས་བཞི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བྱས་ནས་མི་རྟག་པ་དེ་གསུང་གི་ཡོད་རེད། མི་རྟག་པ་དེ་དེ་ལ་ཡ་གཉིས་བྱས་ནས། རྒྱུན་གྱི་མི་རྟག་པ་རྒྱུན་འགག་འགྲོ་ཡག་གི་ཅིག་རགས་པའི་མི་རྟག་པ་ཅིག་ད་དེ་ནས་སྐད་ཅིག་སྐད་ཅིག་འཇིག་འགྲོ་ཡག་གི་ཕྲ་བའི་མི་རྟག་པ་ཅིག་དེ་གསུངས་པ་རེད། རགས་པའི་མི་རྟག་པ་དེ་བསམ་བློ་བཏང་ཡ་དེ་ག་ས་དེ་བསོད་ནམས་མིན་པ་དང་པོར་ལྡོག་ཟེར་ཡ་དེ་ཁ་ཐུག་དེ་ཨ་ནི་རགས་པའི་མི་རྟག་པ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་བར་དུ་བདག་ནི་ལྡོག་པར་བྱེད་ཟེར་ཡ་དེའི་ཁ་ཐུག་ལ་ཕྲ་བའི་མི་རྟག་པ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ལྟར་བཅོམ་ལྡན་འདས་ཀྱིས་བདེན་བཞིའི་སྟེང་ལ་ཡ་སྡུག་བསྔལ་གྱི་ཁྱད་ཆོས་ནི་མི་རྟག་པ་ཟེར་ཏེ་གསུངས་བྱས། ད་ང་ཚོ་ད་སྐབས་འདིར་རགས་པ་མི་རྟག་པ་བསམ་བློ་བཏང་ཡ་རེད། རགས་པ་མི་རྟག་པ་དེ་ད་ང་རང་ཚོ་སྐྱེས་ཕྱིན་ཆད་ལ་ཐ་མ་འཇིག་འགྲོ་ཡ་རེད། སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་100%་ཐམ་པ་ཐག་ཆོད་པ་རེད་བ། མི་ལུས་ཀྱི་ཅིག་ཐོབ་བྱས། མི་ལུས་ཀྱི་རིགས་རྒྱུན་རུ་ཁོ་གཞུག་དེ་འགལ་རྐྱེན་ཞིག་འཕྲད་མཐུན་རྐྱེན་མཛད་ནས་འགྲོ་བསྡད་ཀྱི་རུ་ཁོ། ས་དེ་འདྲ་ཡིན་དུས་སྐྱེ་བའི་ཐ་མ་འཆི་བ་ཟེར་དེ་ངེས་པ་རེད། ད་འཆི་བ་དེ་ནམ་ཡོང་ཡང་ཆ་མ་མཆིས་པ་ག་དུས་ཡོང་འཆི་བ་ཟེར་དེ། སྤྱིར་ང་རང་ཚོ་ལོ་རྒན་པ་དང་ཅིག་གཟུགས་པོ་ནད་གཅོང་ཚོ་སྔོན་ལ་འགྲོ་ཡག་རུ་ཅིག་ཚོད་དཔག་རུ་བྱེད་ཀྱི་ཡོད་རེད། རེ་བ་རུ་བརྒྱབ་བསྡད་ཀྱི་ཡོད་རེད། གཟུགས་པོ་ཐང་ཐང་ཚོ་ཡུན་རིང་སྡོད་ཡག་གི་རེ་བ་རུ་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་100%་ཐམ་པ་ཚོད་ཐིག་ཡག་དང་གཏན་འཁེལ་བ་རྩ་བ་ཉིད་ནས་མེད་བསྡད་པ་གསལ་པོ་ཞིག་རེད། ཨ་ས། སྐྲ་དཀར་ཞིང་ཞུ་དུར་གུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། གོ་སོང་ངས། མགོ་དཀར་པོ་སྐྲ་དཀར་ཞིང་། ལུས་པའི་ཞུ་དུར་གུག་པ། ད་སྤོ་ལགས་རྨོ་ལགས་བྱེད་ཚུལ་འདི་བྱེད་ཀྱི་རེད་ད། སྐྲ་དཀར་ཞིང་ཞུ་དུར་གུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། ཕ་མ་རྒན་འཁོགས་གཉིས་པོ་དེ་གི་ལུས་འདར་བཞིན་དུ་ཨ་ནི་སོ་སོའི་སྤུ་གུ་དེ་གི་དུར་མཆོད་བྱེད་ཀྱི་འདུག་ཨ། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ་བུ་ལང་ཚོ་ཅན་གྱི་བུ་ལང་ཚོ་ཅན། ཡུན་རིང་པོ་ཕ་མའི་ཡང་དྲིན་ལན་གསབ་མཁན། ཕ་མ་འདས་གྲོངས་ཕྱིན་པའི་ཁ་ཐུག་ལ་ཡང་དཔེ་ལྟ་རྟོག་བྱེད་མཁན་ཅིག་ད། འགྲོ་སྟངས་དེ་འདྲ་ཞིག་རེད་བ། དེ་འདྲའི་རེ་བ་བརྒྱབ་བསྡད་ཡག་གི་སྤུ་གུ་ལང་ཚོ་ཅན་དེ་ཨ་ནི་གློ་བུར་འཆི་རྐྱེན་གྱིས་ཤི་བྱས། སྐྲ་དཀར་ཞིང་ཞུ་དུར་གུག་པ་ཡི་རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ་བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། རྒན་གཞོན་གྱི་རིམ་པ། ད་སྤྱིར་བཏང་རོབ་རྩིས་རུ་བྱས་ནས་ད་ཚོད་དཔག་རུ་བྱས་བྱས་རྒན་པ་ཚོ་སྔོན་ལ་ཕྱིན། གཞོན་པ་ཚོ་གཞུག་གུ་བསྡད་བྱས་བཤད་ཀྱི་ཡོད་རེད། སྤྱིར་བཏང་དེ་འདྲ་ཅིག་རེད། དེ་ཡིན་ནའི་བརྒྱ་ཆ་100་ཐམ་པ་གཏན་འཁེལ་ཐུབ་པ་མེད་བསྡད་པ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་འཆི་བ་ནམ་འོང་ངེས་པ་མེད་བསྡད་པ། འཆི་བའི་གནས་སྐབས་ལ་ཡ་ཨེ་ནི་ཕན་པ་དེ་ཆོས་ཁོ་ན་མ་གཏོགས་ཚེ་འདིའི་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཡ་མི་འདུག་བ། བེང་ལ་ཡ་དེ་ག་སོགས་རེད་པའི་དངུལ་འཛིན་ཞེ་པོ་ཅིག་འབོར་ཆེན་པོ་ཡོད་པ་ཡིན་ནའི་ཤི་བའི་ཉིན་མོ་དེ་ཞབས་ཀྱི་མི་འདུག་ག་གི་མི་འདུག་བ། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ། རྒྱལ་པོ་གཅིག་གིས་སོ་སོའི་རྒྱལ་སྲིད་དེ་བཞག་ནས་འགྲོ་རྒྱུ་རེད། སྤྲང་པོ་ཁོ་བེར་ཀ་ཞིག་མ་གཏོགས་མེད་པ་རེད་དེ། འདི་བཞག་ནས་འགྲོ་རྒྱུ་དང་། དེ་འདྲ་གསུངས་པ་རེད། ད་ག་ནང་བཞིན་གྱི་གཉེན་ཉེ་དུ་ཅི་ཙམ་ལ་བཟང་པོ་བརྗོད་པ་ཡིན་ན་ཡང་། འགྲོགས་པའི་ཐ་མ་འབྲལ་བ་ཟེར། ང་ཚོ་ད་ཅིག་བླ་མ་དང་ད་ག་སོགས་རེད་པའི་བླ་མ་དང་སློབ་མ་ཡིན་ཟེར་ཡག་འདྲ་བོ། དགེ་རྒན་དང་དགེ་ཕྲུག་ཡིན་ཟེར་ཡག་འདྲ་བོ། ཅིག་གཉེན་ཉེ་དུ་ཡིན་ཟེར་ཡག་འདྲ་བོ། ཞེ་པོ་ཅིག་འདུས་བསྡད་པ་དེ་ཡིན་དེ། ད་ག་ས། སྙིང་ཉེ་དུ་འཁོར་གཡོག་འདུས་པ་ཡང་། རླུང་ཆེན་པོས་ཤིང་བུ་སྤུངས་པ་འདྲ། དར་ཅིག་ནས་རི་ཀླུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན། ད་ཅིག་ང་ཚོ་ད་ག་ཚོད་རེད་པའི་ཨ་འདྲ་ལབ་བསྡད་ཡག་གི་བླ་མ་དང་གྲོགས་མཆེད་དང་ཅིག་ད་ང་ད་སོ་སོའི་གཉེན་ཉེ་འབྲེལ་དེ་གི་དེ་ལྷགས་པ་ཆེན་པོ་ཅིག་གིས་ས་ཆ་ཁུག་ཀྱོག་ཅིག་ལ་ཡ་ལྷགས་པས་རྐྱེན་བྱས་ནས་ཅིག་ཤིང་གི་ལོ་མ་རུ་དེ་འདྲས་དང་ཅིག་རྩབ་ཧྲུལ་དེ་འདྲས་འདུག་ཕུང་ཤོར་ས་ཅིག་རེད། ཡང་ལྷགས་པ་གཅིག་བརྒྱབ་སོང་ན་དེ་གཅིག་འཐོར་བྱས་ཕྱིན་ཆད་རུལ་བྱ་ཡོད་མ་རེད། དེ་གསུངས་དེ་ནས་གསུང་དགོས་ད། དེ་འདྲ་ཅིག་ཐོག་ནས་ད་ང་ཚོ་འགྲོ་རྒྱུ་རེད་འདུག་ག་གཉེན་ཉེ་དུ་འཁོར་གཡོག་འདུས་པའི་ཕུན་སུམ་ཚོགས་པ་ག་འདྲ་བརྗོད་པ་ཡིན་ནའི་ཐ་མ་དེ་འགྲོགས་པའི་ཐ་མ་འབྲལ་བ་རེད། རྒ་ཤི་གསོན་བྲལ་བྱས་འགྲོ་རྒྱུ་རེད། ལྷག་མ་དེ་དེ་ལས་མི་ཚེ་འཛམ་གླིང་འདི་སྒང་ལ་སོ་སོ་ད་འགྲོ་བསྡད་རྒྱུ་རེད། ཐ་མ་རང་གི་ལུས། མངལ་དུ་ཉིང་མཚམས་སྦྱར་བ་ནས་དུས་ད་ལྟ་བར་དུ་ང་ཡི་ལུས་བྱས་ནས་གཙིགས་སུ་བྱ་ཡག་གི་ལུས་འདི་ཡང་ཐ་མ་བཞག་རྒྱུ་རེད། ས་དེ་འདྲ་ཡིན་དུས་འཆི་བའི་གནས་སྐབས་ལ་ལོངས་སྤྱོད་ཀྱིས་མི་ཕན། གཉེན་བཤེས་ཀྱིས་མི་ཕན། རང་གི་བདུད་ཀྱིས་ཀྱང་མི་ཕན་པ་ཟེར་འདི་གསུངས་པ་རེད། དེ་འདྲ་ཡིན་དུས་ད་དལ་འབྱོར་བསམ་ཡག་དེ་གཅིག་དེ་དང་འབྲེལ་ནས་མི་རྟག་པ་བསམ་ཡག་དེ་གཉིས། དེ་གཉིས་ཀྱི་ཐོག་ནས་ད་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་ཕྱི་བཤོལ་གྱི་ལེ་ལོའི་དབང་དུ་མི་སོང་བ་ཨ་ནི་སྒྲུབ་ཡག་ཅིག་དང་། ཆོས་དེ་ཡང་ཅིག་བྱས་ལོ་ཡིན་ལོ་རུ་ཅིག་ལ་མ་བཞག་པ་བྱས་བྱས། བ། ཅིག་དངོས་གནས་ཅིག་སེམས་ལ་ཡག་པའི་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་སྐྱེད་ཐོན་པ་ཅིག་ད་བྱེད་ཡག་ཅིག་ཨ་ནི་དགོས་ཀྱི་རེད་གསུངས་རེད། ད་དེ་ནས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ད་བྱང་ཆུབ་སེམས་ཀྱི་སེམས་རྟེན་དགེ་བ་གསུང་གི་ཡོད་རེད། སེམས་རྟེན་དེ་གི་རྟགས་དེ་ལུས་རྟེན་བྱས། ད་སེམས་རྟེན་བྱང་ཆུབ་སེམས་སྐྱེས་པ་ལ་ཡ་རྒྱུད་སྨིན་པ་ཅིག་དགོས་ཀྱི་ཡོད་རེད། རྒྱུད་ལས་སུ་རུང་བ་ཅིག་དགོས་ཀྱི་ཡོད་རེད། རྒྱུད་ལས་སུ་རུང་བ་ཟེར་ལབ་ན། དགེ་བས་རྒྱུད་ད་སྨིན་པར་བྱས་ནས་ད་དེ་ག་ཡང་ཕྱིན་ཅི་ལོག་གི་རྟོག་པ་ཞིག་ཟ་དུས་ཚད་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། ཨ་ནི་གཙོ་བོ་གཙོ་བོ་དེ་སྙིང་རྗེ་བསམ་པ་རེད། ད་སངས་རྒྱས་ཀྱི་དཔེར་ན་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐོང་བའི་དད་པ། ཡོན་ཏན་ལ་དང་བའི་དད་པ། དེའི་ཐོག་ནས། ག་ཞུ་རེད། ཨ་ནི། སངས་རྒྱས་ཀྱི་ད་ང་འདི་ལབ་དགོས་འདུག་པས་ན། རྗེ་རིན་པོ་ཆེ་གིས། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོན་རྣམས་འབོད་པ་ཞིག་བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར་ཟེར། སངས་རྒྱས་ལ་ཤེས་ནས་དད་པ་ཐོབ་ཡ། དེ་ལྟར་གསུང་གི་གསུང་རྗེས་བསྟན་གྱི་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་བརྗོད་པ་ད་དེ་ལ་བརྟག་དཔྱད་བྱས་ནས། དེའི་ཐོག་ནས་ཨ་ནི་སྟོན་པ་པོ། ད་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་ཏེ། ད་འདི་འདྲ་ཞིག་ཐོག་ནས། ཁ་སོར་གྱི་དང་བའི་དད་པ། ད་དེ་རིང་མཉམ་དུ་ལ་ཡ། ག་ས། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། དབུ་མ་བཞི་བརྒྱ་པའི་ནང་ལ། སངས་རྒྱས་ཀྱི་གསུང་ཤིན་ཏུ་ལྐོག་ཏུ་གྱུར་པ། ལས་འབྲས་ཕྲ་མོའི་རྣམ་གཞག་གསུངས་བཞག་པ་དེ་ཚོའི་གྲས་དེ། རིགས་པས་དཔོག་ཐུབ་ཡ་ཡོད་མ་རེད་ད། ད་ག་ནང་བཞིན་གྱི་དཔེར་ན། ལམ་ལ་བསླབ་པའི་ཁ་ཐུག་ལས་ཅིག་གི་སྙུང་དཔེར་ན་སྙུང་དཔེར་ན་ཞིག་ག་སོགས་རེད། ས་དང་པོ་ཐོབ་པའི་གནས་སྐབས་ཀྱི་ཡོན་ཏན། རེད་ད་པས་ཡོན་ཏན་112་ཟེར་ཡ་རོ། ཨེ་ནི་དེ་འདྲ་འདྲ་བའི་ད་ཞིང་བརྒྱ་གཡོ་བ་དང་ཅི་ཟེར་ཡ་རོ་དེ་ཚོའི་ཡོན་ཏན་དེ་ཚོ་བྲལ་ཏེ་ད་ཕལ་ཆེར་ལུང་ལ་བརྟེན་ན་མ་གཏོགས་རིགས་པས་དཔོག་ཐུབ་པའི་ཁག་པོ་འདུག་ག་ད། ད་ག་ནང་བཞིན་གྱི་ཨེ་ནི་ཅིག་ས་ལམ་གྱི་ཅིག་རྟོགས་པ་མཐོན་པོའི་གནས་སྐབས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་བྲལ་ཏེ་ལུང་ལ་བརྟེན་ན་མ་གཏོགས་ཕལ་ཆེར་ཁག་པོ་རེད། ཡིན་ན་ཡང་ད་དེ་ཚོའི་གྲས་དེ་ལུང་ལ་བརྟེན་པ་ལ་ལུང་དེ་སྟོན་མཁན་གྱི་སྟོན་པ་གཅིག་གྱུར་ཡིན་མཁན་དེ་གིས་ཅུང་ཟད་ལྐོག་གྱུར་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་པའི་ཨ་སོ་རེ་ལུང་དེ་ལ་དཔྱད་པ་ག་ཚོད་བྱས་པ་ཡིན་ན་ཡང་རིགས་པས་གནོད་པ་མེད་བསྡད་པ། ངེས་པ་ཐུབ་ཀྱི་ཡོད་བསྡད་པ། དེ་འདྲའི་བྱེད་དུས་ཙང་ནས་གཙོ་བོའི་དོན་ཐར་པ་སྒྲུབ་པའི་ཐབས་དང་བཅས་པ་འདོམས་པ་ལ་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་མངོན་མཐོ་སྒྲུབ་པའི་ཚུལ་ལས་བརྩམས་པའི་ཅིག་ད་མངོན་མཐོ་རྐྱང་རྐྱང་མ་རེད། ད་གང་ལྟར་ས་ལམ་གྱི་ཅིག་ད་ཡོན་ཏན་མཐོ་པོ་དེ་ཚོ་གྲས་དེ་ཕལ་ཆེར་ཁག་པོ་རེད། ཤིན་ལྐོག་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་དེ་ཨེ་ནི་ད་སྟོན་པ་གཅིག་གིས་གསུངས་པ་ཡིན་དུས་ཙང་ནས་ད་དེ་ལ་ཡང་ཨེ་ནི་ངེས་ཤེས་བྱེད་ཡ། གཉིས་ནས་དེ་འདྲའི་འདྲ་བའི་ཤིན་ལྐོག་གི་དོན་དེ་སྟོན་པའི་ལུང་རང་ལ་སྔ་ཕྱི་དངོས་ཤུགས་འགལ་བ་མེད་པ། རེད་བ། ད་དེ་འདྲ་ཡིན་དུས་དཔེར་ན་སྣོད་ཀྱི་འཇིག་རྟེན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སུ་ཡང་རུང་གླིང་བཞི་གླིང་ཕྲན་སྐོར་དེ་ཚོའི་གྲས་དེ་ང་རང་ཚོ་ལ་ཕལ་ཆེར་ཤིན་ལྐོག་རེད། ད་སྔ་མོ་བརྩིས་པ་ཡིན་ན་ད་དེ་རིང་ཁ་སང་ག་ཚོད་ཤིན་ལྐོག་ཟ་ཡོང་ཕལ་མི་ཤེས་ད། དངོས་སུ་མཐོང་བསྡད་ཀྱི་ཡོད་རེད་ད། ད་དེ་ཚོའི་གྲས་དེ་ཡང་སྟོན་པའི་ལུང་ལ་ཡང་མི་མཐུན་པ་མང་པོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཡང་ལུང་འདི་སྒྲ་ཇི་བཞིན་པ་ཁས་མ་བླངས་འགྲིག་འདུག་བ། ས་དེ་འདྲ་ཡིན་དུས། ཨོ་བྱས་ད་གང་ལྟར་ལུང་གང་ཞིག་ཤིན་ལྐོག་སྟོན་པའི་ད་ཤིན་ལྐོག་གི་དོན་གང་ཞིག་སྟོན་པའི་ལུང་ལ་སྔ་ཕྱི་དངོས་ཤུགས་འགལ་བ་ཁྱོན་ནས་མེད་བསྡད་པ་ཡིན་པ་ཡིན་ན། དེའི་རྒྱུ་མཚན་གཅིག་ཨ་ནི་སྟོན་པ་ཉིད་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་གསུངས་པ་ནང་བཞིན་གྱི་བསྐལ་པ་དུ་མར་ད་ཐུགས་རྗེ་ཆེན་པོ་གོམས་པར་མཛད་ནས་བྱང་ཆུབ་སེམས་གོམས་པར་མཛད་བསྡད་མཁན་དེ་འདྲ་ཅིག་ཡིན་དུས་རྫུན་ནམ་ཡང་མི་གསུང་བ། རྒྱུ་མཚན་འདི་དག་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ག་སོགས་རེད་ཡ། ཡང་ཡིད་ཆེས་དད་པ་བྱས་འདུག་ག་ཡིད་ཆེས་དད་པ་བྱས། ད་ག་ནང་བཞིན་གྱི་འཁོར་ལོ་བར་པའི་སྐབས་ནས་གསུངས་བསྡད་ཡག་གི་ཨ་ནི་ཡུལ་གྱི་འོད་གསལ། འཁོར་ལོ་ཐ་མའི་སྐབས་ནས་གསུངས་བསྡད་ཡག་གི་ཡུལ་ཅན་གྱི་འོད་གསལ། དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཙང་ནས། ད་ག་ནང་བཞིན་རྩ་བ་ཤེས་རབ་ནང་ལོགས་ལ་ཡང་ཨ་ནི་དེ་བཞིན་གཤེགས་པ་རང་བཞིན་མེད། འགྲོ་བ་འདི་དག་འགྲོ་བ་འདི་ཀུན་རང་བཞིན་མེད། སངས་རྒྱས་རང་བཞིན་མེད་པའི་ཆོས་ཉིད་དེ་དང་འགྲོ་བ་རང་བཞིན་གྱིས་སྟོང་པའི་ཆོས་ཉིད་པོ་དེ་གཅིག་པ་རེད། དང་སྲིད་ཞི་མཉམ་ཉིད་གསུང་ཡག་འདྲ་བོ་སངས་རྒྱས་དང་སེམས་ཅན་ཆོས་ཀྱི་དབྱིངས་སུ་རོ་གཅིག་པ་རེད་གསུངས་བསྡད་ཡ་དེ་འདྲ་གསུངས་འདུག་བ། ས་དེ་འདྲ་འདྲ་བོ་ད་བསམ་བློ་བཏང་ནས་ཡོང་དུས་ཙང་ནས་དེ་བཞིན་གཤེགས་པའི་གོ་འཕང་འདི་མངོན་དུ་བྱེད་ཐུབ་ཡ་ཅིག་གི་མངོན་འདོད་ཀྱི་དད་པ་སྐྱེ་གི་འདུག་བ། ད་དེ་འདྲ་འདྲ་བོ་ད་མངོན་འདོད་ཀྱི་དད་པ། མངོན་འདོད་རེད་པ་རེད། དད་པ་གཅིག་ད་ག་ནང་བཞིན་གྱི་ནི་སྙིང་རྗེའི་བསམ་པ། ད་གཙོ་བོ་སྙིང་རྗེ་ཆེན་པོ་རེད། དེ་ཡིད་དེ་ད་བྱང་ཆུབ་སེམས་སྐྱེ་ཡག་གི་དཔེ་རྒྱུ་ཐུན་མོང་མ་ཡིན་པ་ད་དེའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། འདུན་པ་གཉིས་ལྡན་ཟེར་ལབ་པ་ཡིན་ཙང་གཞན་དོན་དོན་གཉེར་གྱི་འདུན་པ་ཡོང་ཡག་གི་རྩ་བ་ཤུགས་རུ་དེ་རྩ་བའི་ས་བོན་རུ་དེ་སྙིང་རྗེ་ཆེན་པོ་བྱས་ཡོང་གི་ཡོད་རེད། བྱང་ཆུབ་དོན་གཉེར་གྱི་འདུན་པ་ཡོང་ཡག་ལ་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་སངས་རྒྱས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཤེས། ཡོན་ཏན་དེ་ཚོ་མཐོང་། ད་ག་ནང་བཞིན་གྱི་ནི་ལམ་ལ་ཡང་ངེས་པ་ཞིག་རྙེད། སེམས་རང་བཞིན་གྱིས་འོད་གསལ་བ་དེ་འདྲ་ལ་ངེས་པ་རྙེད་དུས་བྱང་ཆུབ་དོན་གཉེར་གྱི་བློ་སླེབས་ཀྱི་འདུག་བ། ཨོ་དེ་འདྲའི་འདྲ་བའི་ནི་དགེ་ཚོགས་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད། དེ་འདྲ་ཡིན་དུས་ད་སྤྱིར་ནི་ག་སོགས་རེད། དགེ་བའི་བློ་སྐྱེ་ཡ་ཟེར་མཁན་འདི་ཁག་པོ་རེད། དང་། ཡང་སྒོས་ལྷག་པར་ཅན་ཐོག་ནས་བཤད་མ་ཐག་པ་ནང་བཞིན་གྱི་དགེ་བའི་བློ་དེ་ཚོའི་གྲས་དེ་ཡང་ཤེས་རབ་ཀྱི་གྲོགས་དང་བྱས་ནས་བསམ་བློ་མང་པོ་བཏང་ན་མ་གཏོགས་ཡོང་ཡ་ཡོད་མ་རེད། དེ་འདྲ་སོགས་ཡིན་པ་རེད། དཔེར་ན། ཇི་ལྟར་དེ་དཔེར་ན་མཚན་མོ་མུན་ནག་སྨག་མཐུག་པོས་ཁྱབ་བསྡད་པའི་ནང་ལོགས་ལ་ཡ་གློག་གི་འཁྱུག་ནས་འོད་སྣང་འོད་ཀྱི་སྣང་བ་རུ་འཁྱུག་འཁྱུག་སེ་ཡོང་བསྡད་པ་ནང་བཞིན་ང་རང་ཚོའི་སེམས་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་བསྡད་མཁན། མ་རིག་པའི་གཞན་དབང་དུ་གྱུར་བསྡད་པ། རང་གཅེས་འཛིན་གྱི་གཞན་དབང་དུ་གྱུར་བསྡད་པའི་བློ་དེའི་ནང་ལོགས་ལ། ཨེ་ནི་དགེ་བའི་བློ། ཅིག་བྱམས་པ་དང་སྙིང་རྗེ་དང་། ཅིག་ད་ག་ནང་བཞིན་གྱི་དད་པ་ལ་སོགས་པ། འོ་འདི་ཚོའི་གྲས་དེ་ཨེ་ནི་ཡུད་ཙམ་ཡུད་ཙམ་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས། དགེ་བའི་བློ་དེ་ཆེད་དུ་གཉེར་ནས་ཨེ་ནི་ཕར་སྒྲུབ་བྱས་གོམས་འདྲིས་བྱས་ནས་ཨེ་ནི་འབད་པ་ཆེན་པོའི་སྒོ་ནས་ད་སྒྲུབ་དགོས་རེད་འདི་གསུངས་ཡིན་འདྲ། ད། དེ་ཞིག་ལབ་དགོས་མི་འགྲོ། བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ། ཨ་ནི། ད་སངས་རྒྱས་ཀྱི་པའི་ཆོས་ཀྱི་སྙིང་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ལ་བརྟེན་ནས་མཐར་ཐུག་པའི་བདེ་བ་ག་འདྲ་ཞིག་སྒྲུབ་ཡ་རེད་ཟེར་ན། རྣམ་མཁྱེན་རྒྱལ་བའི་གོ་འཕང་འདི་ཐོབ་ན་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་རེད། ད་དེ་མཐར་ཐུག་པའི་ད་གཏན་དུ་བདེ་བ་ཞིག་ཡིན་པ་རེད། ད་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ད་ག་སོགས་རེད་བོད་སྐད་བརྙེས་པའི་གོ་འཕང་། ད་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་བཞག་པའི་གོ་འཕང་དེ་ལ་ཡང་ད་བཀྲི་ཡག་གི་ད་ཐབས་འབའ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་བཞག་པའི་ཨ་ནི་ཐོབ་བྱ་མཐར་ཐུག་གོ་འཕང་མཐར་ཐུག་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་དེ་བྱང་ཆུབ་སེམས་ཡོད་ན་ཡོད་པ། བྱང་ཆུབ་སེམས་མེད་ན་མེད་པ་ཅིག་སྟོང་ཉིད་ཀྱི་ལྟ་བ་དེ་དང་སྐུ་བཞིའི་གོ་འཕང་འདི་ག་སོགས་རེད། མ་གཞི་ད་སྟོང་ཉིད་ཀྱི་ལྟ་བ་མེད་ན་སྐུ་བཞིའི་གོ་འཕང་མི་ཐོབ་པ་རེད་དེ། ཡིན་ནའི་སྟོང་ཉིད་ཀྱི་ལྟ་བ་གཅིག་པུས་སྐུ་བཞིའི་གོ་འཕང་ཐོབ་ཐུབ་ཡག་ཅིག་ཕལ་ཆེར་མེད་པ་རེད། ད་གཅིག་པུ་ཟེར་བ་རེད། ད་ག་ད་སྐུ་བཞིའི་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དེ་ཆགས་ཀྱི་ཡོད་མ་རེད། ད་རྒྱུ་གཙོ་བོ་དེ་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྙིང་པོ་དེ་བྱང་ཆུབ་སེམས་དེ་རེད་ཤག་བྱས་ནས་འོ་ད། ཆོས་ཕུང་84000་གི་ཆོས་འདི་ཚང་མ་ལ་ཡང་ན་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་ཡན་ལག་སྡེ་ཚན་གཅིག་དེ་ནས་དངོས་གཞི་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་བྱང་ཆུབ་སེམས་ཀྱི་ཡོན་ཏན་གྱི་རྟོགས་པ་གཅིག་དེ་ནས་མཇུག་བྱང་ཆུབ་སེམས་ཀྱི་བསླབ་བྱ། ཕྱིན་དྲུག་གི་ཉམས་ལེན། དེའི་ནང་ལ་གསང་སྔགས་ཀྱི་ཆོས་དེ་དེ་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་སླེབས་ཡོང་གི་ཡོད་རེད། གསང་སྔགས་གསང་སྔགས་ཟེར་ཡ་འདི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཁྱད་པར་བ་སྒྲུབ་ཡ་ཅིག་དང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཁྱད་པར་བ་སྒྲུབ་ཡ་ཅིག་གི་ཐབས་ཤེས་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ཕྱིན་དྲུག་གི་ཉམས་ལེན་ནང་ལ་ཕལ་ཆེར་སླེབས་ཡོང་གི་འདུག་ག་སོ་བྱང་ཆུབ་སེམས་ཀྱི་བསླབ་བྱ། མདོར་བསྡུ་ན་སངས་རྒྱས་ཀྱི་ཆོས་ཕུང་84000་ཡོངས་རྫོགས་ལ་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ། དངོས་གཞི་བྱང་ཆུབ་ཀྱི་སེམས། མཇུག་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་ཡང་འདུས་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཞི་བ་ལྷས་གཤམ་དེ། ཨ་ནི། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས། དམ་ཆོས་མཐའ་ཡས་པ་ཅིག་ཡོད་པའི་སྙིང་པོ་བཅུད་རུ་དེ་བྱང་ཆུབ་སེམས་རེད་ཟེར་དེ་གསུངས་ཡིན་པ་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་གསུངས་བསྡད་ཡག་གི། སེམས་བསྐྱེད་པ་ཟེར་བསྡད་ཡག་འདི། ཨ་ནི། དགོས་པ་ཆེད་དུ་བྱ་བ་གཞན་གྱི་དོན་གྱི་ཆེད་དུ། ཨ་ནི་རང་གི་གཞན་དོན་འབད་མེད་ལྷུན་གྲུབ་སྒྲུབ་ཐུབ་ཡག་གི། ཨ་ནི་ནུས་པ་མཐར་ཐུག་ཡོད་བསྡད་མཁན་གྱི། ཨ་ནི་བྱང་ཆུབ་དོན་དུ་གཉེར་བའི་བློ། དེ་འདྲ་ཞིག་རེད། ཟེར་དུས་ཙང་ནས་ཨ་ནི་བྱང་ཆུབ་དོན་གཞན་དོན་ལ་ཡང་རོགས་བྱེད་ཀྱི་ཡིན་བསམ་པའི་དོན་གཉེར་གྱི་འདུན་པ་འདི་གཞན་དོན་དོན་གཉེར་གྱི་འདུན་པ་འདི་གི་རྒྱུ་བྱས། རྒྱུ་དེས་དྲངས་ནས་གཞན་དོན་ཨ་ནི་སྒྲུབ་ཡག་ལ་མེད་མི་རུང་གི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་འདོད་ཀྱི་བློ་སྐྱེ་ཡག་འདི་དེས་དྲངས་པའི་འདུན་པ་དེ་བྱས། འདུན་པ་དེ་དང་མཚུངས་ལྡན་དུ་ཡོད་པའི་གཙོ་སེམས་དེ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དེ་སྒྲུབ་པ་ལ་ཡང་འདུན་པ་གཉིས་པོ་དེ་སོ་སོ་ནས་སྒྲུབ་དགོས་འདུག་ག་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་དང་གཞན་དོན་དོན་གཉེར་གྱི་འདུན་པ་དེ་སོ་སོ་ནས་སྒྲུབ་དགོས་འདུག་ག་ད་བྱང་ཆུབ་དོན་གཉེར་གྱི་འདུན་པ་སྒྲུབ་ཡག་ལ་ཡང་ཐར་པ་ངེས་དགོས་པ་རེད། ད་བྱང་ཆུབ་བྱང་ཆུབ་ཆེན་པོ་ཟེར་འདུག་ག་སྤྱིར་གྱི་ངེས་ལེགས་བྱང་ཆུབ་ཟེར་འདི་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་ཡང་སྒྲུབ་རུང་ཡིན་པ་ཅིག་ཤེས་དགོས་འདུག་ག་ད་འདིའི་ཐུག་ས་འདི་སྟོང་ཉིད་ལྟ་བ་སྒང་ཐུག་འདུག་ག་ཡ། ད་དེ་ནས་ད་སྟོང་ཉིད་ཀྱི་ལྟ་བ་དང་ད་འདི་རེད། ཡུལ་གྱི་འོད་གསལ་སྟོང་ཉིད་ཀྱི་ལྟ་བ། ཡུལ་ཅན་གྱི་འོད་གསལ་གཉུག་མའི་ད་ཤེས་པ། འདི་གཉིས་སྒང་ད་སླེབས་ཡོང་གི་ཡོད་རེད། འདི་བསམ་བཏང་དགོས་ཀྱི་ཡོད་རེད། ད་དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་ཡོང་ཡག་གི་རྒྱུ་གཙོ་བོ་དེ་སྙིང་རྗེ་ལ་རག་ལས་པ་རེད། སྙིང་རྗེ། ད་སྙིང་རྗེ་ལ་ཡ། ག་སོགས་རེད་པ་གི་མང་པོ་གསུང་གི་ཡོད་རེད། ཡང་ཤེས་རབ་ཀྱི་གྲོགས་ཀྱི་ཆ་ནས་ཨ་ནི། དཔེར་ན། ཤེས་རབ་ཀྱི་གྲོགས་དམིགས་བསལ་མེད་བསྡད་པ་སེམས་ཅན་ཙམ་ལ་དམིགས་པའི་ཨ་ནི། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཡང་ན་ཅིག་མི་རྟག་པ་དང་དེ་འདྲའི་གི་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའི་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་ནས་ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ཉོན་མོངས་པའི་སྙིང་རྗེ་ཟེར་ནས་ཤེས་རབ་ཀྱི་ཁྱད་པར་ཤེས་རབ་ཀྱི་གྲོགས་དང་བཅས་མ་བཅས་ཀྱི་སྟེང་ནས་ཁྱད་པར་ཅིག་གསུང་གི་ཡོད་རེད། ཡང་ཤེས་རབ་རིགས་མི་འདྲ་བའི་ཆ་ནས་གསུངས་སོང་ང་། དེ་དབུ་མ་འཇུག་པའི་ནང་ནས་དེ་གསུངས་རེད། ད་ག་ནང་བཞིན་གྱི་ཅིག་ཉན་རང་ཚོ་དེ་ཐུན་མོང་བ་ཡིན་བསྡད་པའི་ཡང་སྙིང་རྗེ་སྡུག་བསྔལ་ལ་བྲལ་ན་བསམ་པའི་ ཅིག་སེམས་ཤུགས་རུ་ཡོད་དེ་དེ་འདྲས་ཀྱི་སྙིང་རྗེ་ཅིག་ད་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པ། སྡུག་བསྔལ་ལས་བྲལ་བ་བདག་གིས་བྱ་བསམ་པའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ། ད་འདི་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་གཞུང་ཁ་ཤས་ན་ཡིག་ཆ་ཁ་ཤས་ན་འདི་གསུངས་འདུག་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་འདི་གོ་རྒྱུ་ཆེན་པོ་འདུག་བ། སྡུག་བསྔལ་དེ་བྲལ་ན་བསམ་པའི་སྨོན་པ་ཙམ་མ་ཡིན་པ། སྡུག་བསྔལ་ལས་བྲལ་བ་བདག་གིས་བྱ་བསམ་པའི་སྐྱོབ་འདོད་ཀྱི་བདག་གིས་སྐྱོབ་པར་བྱ་ཟེར་ནས་སྐྱོབ་འདོད་ཀྱི་སྙིང་རྗེ། ད་གང་ལྟར་བྱང་ཆུབ་སེམས་ཀྱི་རྒྱུ་ག་སོགས་རིག་པའི་གཙོ་བོ་དེ་ཨ་ནི་སྙིང་རྗེ་ཆེན་པོ་ཟེར་དེ་ཡིན་པ་རེད། སེམས་ཅན་དག་སྡུག་བསྔལ་ལས་བྲལ་བར་བྱ་གི་ཡིན་བསམ་པའི། བྲལ་འདོད་ཙམ་མ་ཡིན་པར་བྲལ་བར་བྱ་གི་ཡིན་བསམ་པའི་སྙིང་སྟོབས་ཡོད་བསྡད་པ། དེ་ཡིས་དྲངས་ནས་ལྷག་བསམ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྙིང་རྗེ་དེ་རྩ་བ་རེད་ཤག་ད་དེ་འདྲའི་གི་སྙིང་རྗེ་དེ། གཞན་སྡུག་བསྔལ་གྱིས་མནར་བ་ལ་མི་སུན་ནས་ད་དེ་དང་འབྲལ་འདོད་དང་དེ་ལས་སྐྱོབ་འདོད་ཀྱི་ད་བློ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ད་དེ་ཡོང་བ་ལ་ཡང་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་ཅིག་གྲུབ་དགོས་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་སོ་སོ་དགའ་སའི་གཉེན་ལ་ཡང་སྡུག་བསྔལ་བྱུང་ན་ཨ་སྡུག་བསྔལ་དེ་བྲལ་ན་བསམ་པའི་བློ། མ་དགའ་སའི་དགྲ་ལ་ཡང་སྡུག་བསྔལ་བྱུང་ན་སྟབས་ཡག་ཟེར་ན་ཟེར་བསྡད་ཀྱི་རེད་བ། ད་དུང་དེ་ལས་མང་ཙམ་དགོས་ཡོད་ཟེར་ནས་དེ་ལས་དྲན་བསྡད་ཀྱི་འདུག་བ། ཁོ་གང་ལྟར་སེམས་མ་སྙོམས་པ་བྱས་བྱས་ཐམས་ཅད་ལ་ཡིད་དུ་འོང་བའི་བློ་ཅིག་མེད་པ་ཡིན་དུས་ཙང་ནས་ཨ་ནི་སྙིང་རྗེ་དེ་ད་སྡུག་བསྔལ་དེ་བྲལ་ན་བསམ་པའི་བློ་ཅིག་བློ་དེ་འདྲའི་བརྩེ་བའི་བློ་རུ་ཁོ་ཡི་ཕྱོགས་རེ་བ་མ་གཏོགས་མེད་པ་རེད་ད། དེ་ཁོ་ཕྱོགས་རིས་མེད་བསྡད་པ། ཕྱོགས་རེ་བ་མེད་བསྡད་པ། ཀུན་ལ་ཁྱབ་པ་ཅིག་ཡོང་བ་ལ་ཡ། སེམས་ཅན་མཐའ་དག་ཡིད་དུ་འོང་བའི་རྣམ་པ་ཅན་དུ་ཆགས་ཡག་ཅིག་གཅེས་ཤིང་ཕངས་པའི་བློ་ཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ལ་ཡ། ཨ་ནི། མན་ངག་རྒྱུ་འབྲས་བདུན་མ་ཟེར་ནས་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་ཟེར་ནས། དེ་ནས་རེད་པས་ད། མར་ཤེས་དྲིན་དྲན་དྲིན་གཟོ་བྱས་ནས་ཨ་ནི་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡག་ཅིག་བློ་སྦྱངས་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་ཅིག་ད་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨ་ནི་གཞི་འཁོར་བ་ལ་གནས་པའི་སྐབས་ལ་ཡིན་ནའི་རེད། ལམ་བགྲོད་པའི་སྐབས་ལ་ཡིན་ནའི་རེད། མཐར་ཐུག་འབྲས་བུའི་སྐབས་ལ་ཡིན་ནའི་རྣམ་པ་ཐམས་ཅད་དུ་སེམས་ཅན་དྲིན་ཆེ་བ་ཡིན་པ། སེམས་ཅན་ལ་བརྟེན་ནས་མངོན་མཐོ་སྒྲུབ་ཡག་སེམས་ཅན་ལ་བརྟེན་ནས་མངོན་མཐོ་ཕུན་སུམ་ཚོགས་པ་སྒྲུབ་ཡག་མངོན་མཐོའི་ཆ་རྐྱེན་བཟང་པོ་དེ་སེམས་ཅན་ལ་བརྟེན་ནས་སྒྲུབ་ཡག་ད་ག་ནང་བཞིན་གྱི་ངེས་ལེགས་སྒྲུབ་ཡག་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། བསླབ་པ་གསུམ་གྱི་གཞི་མ་རུ་དེ་ཚུལ་ཁྲིམས་བསླབ་པ་རེད། ཚུལ་ཁྲིམས་ཟེར་ཡག་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ད་སྡོམ་པ་དེ་འདྲ་བཞེས་ཀྱི་ཡོད་རེད། དེ་འདྲ་གི་བསླབ་པ་བཞེས་ཀྱི་ཡོད་རེད། བྱས་ཙང་ང་དེ་བསླབ་པ་གསུམ་གྱི་ནང་གི་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ད་རྣམ་མཁྱེན་སྒྲུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ལྟ་བུའི་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་སྡུག་བསྔལ་བ་བདེ་བས་ཕོངས་པའི་སེམས་ཅན་ལ་དམིགས་ནས་ཨ་ནི་སྡུག་བསྔལ་དང་བྲལ་འདོད་དང་སྡུག་བསྔལ་ལས་སྐྱོབ་འདོད་དང་བདེ་བ་དང་ལྡན་འདོད་ཀྱི་བློ་སྐྱེ་ཡག་དེའི་ཆེད་དུ་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་ཡག་འདི་དམིགས་པ་སེམས་ཅན་ལ་དམིགས་ནས་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ཅིག་ཆགས་ཀྱི་འདུག་ག་ལྟ་བུ་ཆེན་པོ་འཆད་པར་འགྱུར་བ་ནང་བཞིན་བྱས་ནས་གང་ལྟར་གཞི་དང་འོ་རེད་ལམ་དང་ད་འབྲས་བུ་གང་གི་གནས་སྐབས་ལ་ཡིན་ནའི་ཡུལ་སེམས་ཅན་དེ་གྱད་དེ་ཧ་ཅང་གི་ད་ག་སོགས་རེད་པ་གི་དྲིན་ཆེན་པོ་ཆགས་ཀྱི་ཡོད་རེད། ཕ་རོལ་པོའི་ངོས་ནས་རང་ལ་ཡང་ཕན་འདོགས་འདོད་ཀྱི་བློ་ཡོད་རུང་མེད་རུང་གང་ལྟར་རང་ངོས་ནས་ཆ་བཞག་ན། ད་པའི་གཞི་ལམ་འབྲས་གསུམ་གང་གི་སྐབས་ལ་ཡིན་ནའི་ཇོ་བོ་སེམས་ཅན་ལས་དྲིན་ཆེ་ཡག་ཅིག་མེད་པ་རེད། དེ་བསམ་ཡོང་དུས་ཙང་ནས་ཨ་ནི་གཞན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡག་ཅིག་ཡོང་བ་རེད། འོ་ད་འདི་གི་སྒོ་ནས་གཞན་དོན་དོན་གཉེར་གྱི་བློ་འདི་ཡོང་ཡག་ལ་ཡ་ད་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་འདུག་སེ་ཅིག་བྱས། ད་འདི་ནས་སྡུག་བསྔལ་གང་གིས་མནར་བ། ད་སྡུག་བསྔལ་ལས་གཅེས་ཤིང་ཕངས་པའི་ཡུལ་དེ་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་ད་དེ་དང་དེ་ལས་སྐྱོབ་འདོད་ཅིག་གི་ད་བློ་ཅིག་ཞིག་ཡོད་རེད་པ། ད་དེ་འདྲ་ཡིན་དུས་ད་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་དེ་བསྒྲུབས་ནས། ད་ཡང་འདི་ཅིག་དགོས་ཀྱི་ཡོད་རེད། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་དགོས་ཀྱི་འདུག་ག་ཡང་དཔེར་ན་ནམ་རྒྱུན་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཚོར་བ་སྡུག་བསྔལ་གྱིས་མནར་བསྡད་པ་ཞིག་མཐོང་ན་ཨ་ཙི་སྙིང་རྗེ་བསམ་པའི་བློ་སྐྱེ་གི་འདུག་ག་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་ཡོད་བསྡད་མཁན་དཔེར་ན་ཅིག་གཏམ་སྙན་གྲགས་ཡག་པོ་ཡོད་བསྡད་པ་རེད་པ། ཟས་ནོར་ལོངས་སྤྱོད་གཉེན་ཉེ་དུ་བཟང་པོ་ཡོད་བསྡད་པ་ཞིག་མཐོང་ན་དེ་ལ་ཡང་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཡང་སྨོན་ནས་ དེ་འདྲ་ཞིག་ང་བྱུང་རོགས་བྱས་ན་ཟེར་ནས་ད་སྨོན་ལམ་བརྒྱབ་བྱས། ཚེ་རིང་པོ་ཡོང་བ་ཤོག་རྒྱུ་ཅ་ལག་ཆེན་པོ་ཡོང་བ་ཤོག་པའི་སྟོབས་དང་ལྡན་པ་ཡོང་བ་ཤོག་གཉེན་ཉེ་དུ་མང་པོ་ཡོང་བ་ཤོག་ཟེར་ནས་ང་ཚོ་སྨོན་ལམ་བརྒྱབ་བསྡད་པ་རེད་ད། བྱས་ཙང་ནས་དེ་འདྲའི་སྨོན་ལམ་བརྒྱབ་བསྡད་མཁན་མི་གཅིག་གིས་སེམས་ཅན་ཟག་བཅས་ཀྱི་ཚོར་བ་བདེ་བ་ལོངས་སྤྱད་བསྡད་མཁན་གཅིག་ལ་ཡ་སྙིང་རྗེ་སྐྱེ་ཚབ་ལ་ཡ་ཡིད་སྨོན་སྐྱེ་གི་འདུག་བ། ཁོ་སྡུག་བསྔལ་ངོ་མ་ཤེས་པའི་རྟགས་རེད་བ་ད། ད་དེ་འདྲ་ཡིན་དུས་སྡུག་བསྔལ་ངོ་ཤེས་དགོས་ཀྱི་ཡོད་རེད། ད་སྡུག་བསྔལ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་ཤེས་དགོས་ཀྱི་ཡོད་རེད། དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་ཡག་དེ། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། འཁོར་བའི་ཉེས་པ་བརྒྱ། མང་པོའི་དོན་རེད་བ་ད། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཕྱི་རོལ་པ་བསམ་གཏན་བཞི་པ་ཡན་ཆད་དོན་དུ་གཉེར་མཁན་ཏིང་ངེ་བསམ་གཟུགས་སྒོམ་མཁན་དེ་ཚོའི་གྲས་དེ་ཚོར་བ་བདེ་བས་ཡིད་སུན་ནས་ཚོར་བ་བཏང་སྙོམས་འབའ་ཞིག་སྒང་འགྲོ་བསྡད་ཡོད་རེད་བ། བྱས་ཙང་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན་འདུ་བྱེད་རང་བཞིན་གྱི། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་སྒྲུབ་དང་གྲུབ་པའི་སྣོད། ནས་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལགས། དམིགས་ནས་བསྒོམས་ན་ཨེ་ནི་སྡུག་བསྔལ་གཞན་དག་འདི་ད་ཁྱོན་ནས་སྨོས་མི་དགོས་པ་ཅིག་ད་གང་ལྟར་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཅིག་རང་ཤུགས་ལས་ཡོང་གི་རེད། དམིགས་ནས་བསྒོམས་ན་བྱིང་གཡོ་ལགས་དེ་གསུངས་ཡིན་འདྲ། ས་དེ་འདྲ་ཡིན་དུས་ད་སངས་རྒྱས་པའི་སྡུག་བསྔལ་ཟེར་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུངས་བསྡད་ཡ་དེ་གཙོ་བོ་འདུ་བྱེད་སྡུག་བསྔལ་དེ་ད་རང་ཞོགས་ཀྱི་སྐད་ཆ་ནང་བཞིན་རེད། འདུ་བྱེད་སྡུག་བསྔལ་དེ་བྱས་ནས་རང་སྟེང་ལ་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་དེ་ད་རང་སྟེང་མ་རེད། སྔོན་ལ་གཞན་སྟེང་ལ་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་པའི་ཐོག་ནས་འདུ་བྱེད་ཀྱི་སྡུག་བསྔལ་ལས་ད་བྲལ་བ་བྱ་གི་ཡིན་བསམ་པའི་བློ་དེ་སྐྱེ་དགོས་འདུག་ག། དེ་ཡོང་བ་ལ་སྔོན་ལ་གཞན་སྟེང་ལ་བསམ་ནས་པའི་ངེས་པ་ཤུགས་ཆེན་ཞིག་ཡོང་བ་ལ་ཡ་ཨ་ནི་སྔོན་ལ་རང་སྟེང་དུ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་ནས་དེ་ལ་མི་བཟོད་པའི་བློ་ཤུགས་དྲག་པོས་ཨ་ནི་ཐར་པ་དོན་གཉེར་གྱི་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་དོན་གཉེར་གྱི་བློ་ཞིག་རང་སྟེང་ལ་ཤུགས་ཆེན་པོ་མེད་ན་གཞན་སྟེང་ལ་བསམ་ནས་ཁ་ཙམ་ཚིག་ཙམ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་འདོད་པའི་ད་འདུ་བྱེད་ཀྱི་སྡུག་བསྔལ་གཞན་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་ནས་ཨ་ནི་སྙིང་རྗེའི་བསམ་པ་ཡོང་བ་ལ་ཡ་སྔོན་ལ་རང་སྟེང་དུ་འདུ་བྱེད་ཀྱི་སྡུག་བསྔལ་བསམ་ནས་ཐར་པ་དོན་གཉེར་གྱི་བློ་དེ་མི་ཐོན་མེད་པ་རེད་འདུག་བ། ད་དེ་འདྲ་ཡིན་དུས་ངེས་འབྱུང་བསམ་པ་དེ་སྔོན་ལ་མེད་ན་བྱང་ཆུབ་སེམས་དཔའ་དང་སྙིང་རྗེ་དེ་ཡོང་ཐུབ་ཡ་ཕལ་ཆེར་ཁག་པོ་རེད། བྱང་ཆུབ་སེམས་ག་ས་ངེས་འབྱུང་དགོས་འདུག་བ། ད་དེ་འདྲ་འདྲ་བའི་ངེས་འབྱུང་བསམ་པ་སྐྱེས་པ་ལ་ཡ་ཨ་ནི་ཚེ་འདིའི་སྣང་ཤས་ལྡོག་པ། ཕྱི་མའི་སྣང་ཤས་ལྡོག་པ། ད་དེ་ལ་ཡ་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ་བསམ་ནས་ཚེ་འདིའི་སྣང་ཞེན་ལྡོག་པ། ལས་འབྲས་མི་བསླུ་བ་འཁོར་བའི་སྡུག་བསྔལ་བསམ་པའི་ཐོག་ནས་ཨ་ནི་ཕྱི་མའི་སྣང་ཤས་ལྡོག་པ། དེ་གསུངས་རེད། དེ་ཡང་རྗེ་རིན་པོ་ཆེའི་ལམ་གཙོའི་ནང་ལོགས་ལ་ཡང་ཨ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ཞེས་གསུངས་ཏེ་དེ་རེད། ཨ་ནི་ཀུན་མཁྱེན་ཀློང་ཆེན་པས་ད་རྙིང་མ། རྙིང་མའི་ད་བདག་ཉིད་ཆེན་པོ་ཀུན་མཁྱེན་ཀློང་ཆེན་པས་ཨ་ནི་སེམས་ཉིད་ངལ་གསོ་དང་། ད་ག་ནང་བཞིན་གྱི་ཨ་ནི་ག་ཞུ་དགོས་རེད། ཐར་རྒྱན། མཉམ་མེད་དྭགས་པོ་རིན་པོ་ཆེའི་ཐར་རྒྱན་དང་། དེ་ནང་ལོགས་བློ་ལྡོག་རྣམ་བཞི་གསུངས་པ་རེད། བློ་ལྡོག་རྣམ་བཞི། གང་ལྟར་དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་འདི་བསམ་པའི་སྒོ་ནས་བློ་ལྡོག་ཡག་ངེས་འབྱུང་སྒྲུབ་ཡག་དེ། ས་འདི་ཚང་མ་གཅིག་པ་རེད། དེ་ཡིན་དུས་བགྲོད་པ་གཅིག་པའི་ལམ་ནང་བཞིན་བཞག་བགྲོད་པ་གཅིག་པ། ཐམས་ཅད་ཀྱི་ད་ས་དགེ་བཀའ་རྙིང་སུ་སུ་ཡིན་ནའི་ད་ཚང་མ་ལོག་འགྲོ་སྟངས་ད་གའི་ཐོག་ནས་འགྲོ་ཡག་གཅིག་པ་རེད་ཚང་མ་ལོག་ད་ག་ནང་བཞིན་ཇོ་ནང་། ད་ཕྱིས་སུ་བོན་པོ་གཅིག་པ་རེད་ད། ད་ཐོག་མའི་འབྱུང་ཁུངས་བརྩི་དགོས་བྱུང་ཐོག་ཁ་ཁ་རེད་མ་གཏོགས་ད་ཕྱིས་སུ་གཅིག་པ་རེད། ད་འདི་གི་སེམས་རྟེན་སྤྱི་དང་ལྷག་པར་ད་སྙིང་རྗེའི་སྐོར་ཞུ་ཡག་དེ་འདྲ་ཞིག་བྱས། ད་དེ་ལྟ་བུའི་བློ་འདི་རིམ་གྱིས་སྦྱངས་ནས། བློ་རིམ་གྱིས་སྦྱངས། ད་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་རྟོགས་པ་རྙེད་ཡག་ཟེར་འདི་ཞེ་དྲག་ཁག་པོ་རེད། ལོ་མང་པོ་ལོ་བཅུ་ཕྲག་མང་པོ་ད་བསམ་བཏང་ནས་སྒོམ་རྒྱུ་རེད། ཨ་ནི་སོ་སོའི་ཚེ་སྔོན་མའི་བག་ཆགས་བཟང་ལོས། ཨ་ནི་ཚེ་འདི་ལ་ཅིག་བསོད་ནམས་པའི་རྒྱབ་རྟེན་བཟང་ལོས། ད་དེ་འདྲས་ཀྱི་ཐོག་ནས་འགའ་ཤས་ལ་རྟོགས་པ་ཏོག་ཙམ་མྱུར་པོ་སྐྱེ་ཡག་ཡོང་མདོག་ཁ་པོ་རེད། འགའ་ཤས་ལ་ཡུན་རིང་པོ་འགོར་ཡག་རེད། ཇོ་བོ་རྗེ་ལྷ་རྗེ་འདི་བམ་ག་རེ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། ཉི་མ་ལྟ་བུའི་བྱང་ཆུབ་སེམས་འདི་དོན་དམ་བྱང་ཆུབ་སེམས་བྱས། ཟླ་བ་ལྟ་བུའི་བྱང་ཆུབ། ཁ་སང་ཟླ་བ་ལྟ་བུའི་བྱང་ཆུབ་སེམས་འདི་ཀུན་རྫོབ་བྱང་ཆུབ་སེམས་བྱས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་། དེའི་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཡ་བསྐལ་པ་ནས་བསྐལ་པ་སྒོམ་དགོས་པ་བྱུང་ན་ཡང་ཤིན་ཏུ་འོས་པ་རེད། རེད་བ་ད། ཉི་མ་གཅིག་སྒོམ་ནས་གཅིག་བག་ཆགས་བཞག་པ་ཡིན་ནའི་ཁོ་འབྲས་བུ་བཟང་པོ་གཅིག་བག་ཆགས་བཞག་ཡོང་གི་ཡོད་རེད་བ། ཨ་ནི་བསྐལ་པ་འགོར་རེ་ཡིན་ནའི་དེ་མ་གཏོགས་བྱས་མི་འདུག་ག་བདེ་སྐྱིད་འདོད་ཀྱི་ཡོད་རེད། གཏན་དུ་བདེ་བ་འདོད་ཀྱི་ཡོད་རེད། ད་གཏན་དུ་བདེ་བ་སྒྲུབ་ཡག་གི་ཐབས་འདི་ལས་རང་དོན་ལ་ཆ་བཞག་ནས་འདི་ལས་ལྷག་པའི་ཐབས་མི་འདུག་གཞན་དོན་ལ་ཆ་བཞག་ནས་འདི་ལས་ལྷག་པའི་ཐབས་མི་འདུག་ད་འདི་སྒྲུབ་རྒྱུ་རེད་བ། སྲོག་འཚོ་བའི་རིང་དེ་ལ་འདི་སྒྲུབ་རྒྱུ་རེད་མ་གཏོགས་གཞན་ཆགས་ཀྱི་མི་འདུག་བ། འདི་འདྲ་གསུངས་རེད། ལམ་གཙོའི་ནང་ལ་ཡ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ཟེར་ནས། ད་ཉོན་མོངས་པའི་གཞན་དབང་དུ་སོང་ནས། ཨ་ནི་ལས་དཀར་ནག་གི་འབྲས་བུ། ད་ཁམས་གསུམ་འཁོར་བའི་ད་སྐྱེ་གནས་བཟང་ངན་སྣ་ཚོགས་པ་ཅིག་འདུག་ད་བརྒྱུད་འགྲོ་བསྡད་ཡ། ད་འདི་གསུངས་རེད། ཟེར་ད་འདི་རང་སྟེང་ལ་བསམ་ཡོང་ན། རེད་བ། སྡུག་ཀུན་གཉིས་ཀྱི་འཁོར་སྟངས་འདི་རང་སྟེང་ལ་བསམ་ན་ངེས་འབྱུང་གི་བློ་སྒྲུབ་ཡ་དེ་བྱས། གཞན་སྟེང་ལ་བསམ་ན་སྙིང་རྗེ་སྒྲུབ་ཡ་དེ་བྱས། འདི་རེད་ཤག་ད་འདི་ནུས་པ་ཆེན་པོ་ཞིག་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་ཁྱེར། ཆུ་བོ་བཞི། སྐྱེ་རྒ་ན་འཆི། འབྲས་དུས་ཆུ་བོ་བཞི་ཟེར་ལབ་པ་ནང་བཞིན་སྐྱེ་རྒ་ན་འཆི་བཞི་པོ་དེ་བྱས། ད་ང་རང་ཚོ་མི་ཚེ་འདི་མངོན་མཐོའི་ལུས་རྟེན་རེད། མངོན་མཐོའི་ལུས་རྟེན་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡག་གི་ལུས་རྟེན་ཞིག་རེད། ད་ག་ནང་བཞིན་གྱི་རྣམ་མཁྱེན་སྒྲུབ་པའི་ལུས་རྟེན་བཟང་ཤོས་ཤིག་རེད། དེ་འདྲ་བའི་ལུས་རྟེན་བཟང་ཤོས་འདི་འགོ་ཚུགས་ཡོང་དུས་ཙ་ནས་སྐྱེ་བའི་སྡུག་བསྔལ་འགོ་ཚུགས་རེད། རེད་བ། གཞུག་གུ་ལྡོག་ཡག་འདི་འཆི་བའི་སྡུག་བསྔལ་གཞུག་གུ་ལྡོག་པ་རེད། དེའི་བར་དུ་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ། གཞན་ཡང་ཨ་ནི་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། འོ་ད་འདོད་པ་དང་བྲལ་བའི་སྡུག་བསྔལ། ད་འོ་དེ་འདྲ་བའི་ད་སྡུག་བསྔལ་གྱི་ཁ་སོགས་རུ་ཕུལ་གྱི་སྡུག་བསྔལ་གྱི་ད་སྡུག་བསྔལ་རྣམ་གྲངས་མང་པོ་ཅིག་གི་གསེང་ལ་ཡང་བསྡད་འདུག་པ། འོ་དེ་བསམ་ནས་ད་ཤུགས་དྲག་ཆུ་བོ་བཞིའི་རྒྱུན་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་བསམ་བཏང་མི་དགོས་པ་རང་གི་ངང་གིས་ཡོང་བསྡད་ཀྱི་ཡོད་རེད། སྲོག་ཆགས་གྲོག་སྦུར་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཡོད་རེད་དེ། ཡིན་ན་ཡང་ཁོ་ད་སྡུག་བསྔལ་འདི་འདྲ་ཞིག་ཡོང་བསྡད་ཡ་དེ་ག་རེ་བྱས་པ་ཟེར་ན། ལས་དཀར་ནག་གི་སྲིད་པ་འཁོར་བ་འཕེན་བྱེད་མ་རིག་པས་ཀུན་ནས་བསླངས་པའི་ཨ་ནི་ག་ཞུ་རེད་བོད་ཀྱི་ལས་དཀར་ནག་གི་ཨ་ནི་བྱུང་བ་རེད། ག་ཞུ་ར་བྱུང་བྱུང་། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། དེ་འདྲའི་གི་ལས་དཀར་ནག་བསགས་བསྡད་ཡ་དེ་མ་རིག་པའི་གཞན་དབང་ཅན་གྱི་ད་འཁོར་བ་འགྲུབ་བྱེད་ཀྱི་ད་ལས་བཤད་ཀྱི་ཡོད་རེད། མ་རིག་པའི་གཞན་དབང་ཅན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མ་རིག་པའི་སྤྱིར་བས་ད་འདི་ཤ་ཨ་ནི་མ་རིག་པའི་ད་སྐབས་འདིར་ད་བདག་འཛིན་ལྕགས་ཀྱི་དྲ་བ། བདག་འཛིན་ཟེར་གསུངས་བསྡད་ཡ་དེ་གང་ཟག་གི་བདག་འཛིན། འཇིག་ལྟ། ངའོ་སྙམ་པ་གང་ལ་བརྟེན་ནས་སྐྱེ་སའི་འོ་ད་ང་དེ་ལ་དམིགས་ནས་ཨ་ནི་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ། དེ་འདྲའི་འབྲས་བུའི་འཇིག་ལྟ་ལྷན་སྐྱེས་དེ་ལ་བརྟེན་ནས་བྱུང་བ་རེད། འཇིག་ལྟ་དེ་གང་དུ་བྱུང་ཟེར་ན། ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ངའོ་སྙམ་པའི་བློ་སྐྱེས། ཨ་ནི་ང་བདེན་པར་འཛིན་པའི་བདེན་འཛིན་སྐྱེ་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཕུང་པོ་བློ་ཡུལ་དུ་ཤར་ཡོང་དུས་ཙང་ནས་ཕུང་པོ་བདེན་གྲུབ་སྣང་བྱས། དེ་དག་ལ་དམིགས་པའི་བདེན་འཛིན་ཆོས་ཀྱི་བདག་འཛིན་སྐྱེས་ནས་ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་གི་བདག་འཛིན་ཁོ་སྐྱེ་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ད་དེ་གི་ལབ་པ་ནང་བཞིན་ཞིག་ཕྱི་དང་ནང་གི་ཆོས་ག་རེ་ཡོད་བསམ་བཏང་པ་ཡིན་ནའི་ཐམས་ཅད་སྣང་དུས་ཉིད་ནས་བདེན་གྲུབ་སྣང་ཡོང་གི་འདུག་བ། རེད་བ། ད་དེ་འདྲ་ཞིག་གོ་བ་ལ་ཡ། ད་ཁོ་ཅིག་ལྡོག་ཏུ་མེད་པ་ཞིག་མི་འདུག་གས། མ་རིག་མུན་པའི་སྨག་ཆེན་པོས་ཀུན་ནས་འཐིབས་བསྡད་པ་ཞིག་འདུག་ག། མ་རིག་ད་སོགས་རེད་པ་གི་ཡིན་ལུགས་ལ་རང་བཞིན་གྱིས་མ་གྲུབ་པ་རེད་དེ། དོན་གྱི་ངོས་ནས་གྲུབ་མེད་པ། མིང་རྐྱང་བཏགས་ཡོད་ཙམ་རེད་དེ། མིང་རྐྱང་བཏགས་ཡོད་ཙམ་གྱི་རྣམ་པ་གཏན་ནས་མི་འཆར་བ། དོན་གྱི་ངོས་ནས་ཡོད་པ་ཞིག་ད་རྒྱབ་མདུན་གཡས་གཡོན་ཕྱི་ནང་ག་པར་བལྟས་པ་ཡིན་ནའི་ཐམས་ཅད་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་ཡོང་གི་འདུག་ག། ད་ཁོ་གནད་འགག་རུ་ཞིག་མ་ཤེས་ན་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་བསྡད་ཡ་ནང་བཞིན་ཅིག་གིས་དོན་གྱི་ངོས་ནས་གྲུབ་པ་ཞིག་ཏུ་ཞེན། དེའི་ནང་ཚན་ནས་ད་ཕུང་པོ་བློ་ཡུལ་དུ་ཤར་ཡོང་དུས་ཙམ་ནས་བདེན་པར་གྲུབ་པར་འཛིན། དེ་ལ་བརྟེན་ནས་བཏགས་པའི་ང་དེ་བདེན་པར་གྲུབ་པར་འཛིན། ད་དེ་ནས་འབྲེལ་བའི་ད་ཆོས་ཀྱི་བདག་འཛིན། གང་ཟག་གི་བདག་འཛིན། དེ་ལ་བརྟེན་ནས་ལས་དཀར་ནག་བསགས། དེ་ལ་བརྟེན་ནས་ཨ་ནི་འཁོར་བའི་སྡུག་བསྔལ་ཡོང་དེ། ད་འདི་འདུག་བསམ་བློ་བཏང་པ་ཡིན་ན། རང་སྟེང་དུ་འདི་བསམ་བློ་བཏང་པ་ཡིན་ན། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་རྩ་བ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཨ་ནི་བདེན་འཛིན་ཟེར་ཡ་དེ་ད་ག་སོགས་རེད་པ་གི། དབུ་མ་བཞི་བརྒྱ་པའི་ནང་རེད་ད། དེ་སྟོང་ཉིད་70་པ། མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70་པའི་ནང་ལ་ཡ། རྒྱུ་དེ་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12འབྱུང་། ཅེས་འདི་ལྟར་གསུངས་བསྡད་པ་ནང་བཞིན་བྱས་ནས་ད་གང་ལྟར་སྲིད་པའི་ཉེས་པ་འདི་ཐམས་ཅད་མ་རིག་པའི་དབང་གིས་ཡོང་གི་ཡོད་པ་ད་འདི་གསུངས་པ་རེད། ད་དེ་ལ་ངེས་པ་རྙེད་པ་ཡིན་ན་མ་རིག་པ་ལ་དགྲར་མཐོང་བ་ཅིག་ཡོང་གི་རེད་བ། འོ་ད་མ་རིག་པ་ལ་དགྲར་མཐོང་བ་ཅིག་བྱུང་ན་མ་རིག་པ་ལས་རྒྱལ་དགོས་ཀྱི་འདུག་བསམ་པའི་བློ་ཅིག་སླེབས་ཀྱི་རེད་བ། མ་རིག་པ་ལས་རྒྱལ་དགོས་ཀྱི་འདུག་བསམ་པའི་བློ་ཅིག་སླེབས་ཡོང་དུས་ད་ངེས་འབྱུང་ངོ་མ་ད་འདི་རེད། ངེས་འབྱུང་སྤུ་སུས་བྱས་ནས་ཁ་ཤགས་སྣ་རེ་ཏོག་བྱུང་བྱས་ད་ང་ཆོས་ཆགས་འགྲོ་ཡིན་ཟེར་ཏེ་ངེས་འབྱུང་སྤུ་སུས་རེད་བྱས་སྐད་ཆ་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་རང་རྒྱུད་ལ་ཡོད་བསྡད་པའི་ཐོག་མ་མེད་པ་ནས་མར་གོམས་བསྡད་མཁན་གྱི་བདག་ཏུ་འཛིན་པའི་བདེན་འཛིན་འདི་ཕུང་བྱེད་ཀྱི་རྩ་བ་རེད་བསམ་པ་ཞིག་བློ་ལ་ཤར་བ་ཡིན་ན་དེ་ལས་བྲལ་དགོས་ཀྱི་བསམ་པའི་བློ་ཅིག་སླེབས་འདུག་ག་སླེབས་ཡག་ཅིག་འདུག་ག་ད་དེ་འདྲ་ཞིག་ཐོག་ནས་ནི་ཐར་པ་དོན་གཉེར་གྱི་བློ་ངོ་མ་དེ་འདུག་སླེབས་དགོས་པ་རེད། ད་རང་དོན་འདི་བསམ། ད་གཞན་དོན་ལ་ཕར་སྦྱར་ཡོང་དུས་ལམ་གཙོའི་ནང་གསུངས་པ་ནང་བཞིན་ག་ས། ངང་ཚུལ་འདི་འདྲ་གྱུར་པའི་མ་རྣམས་ཀྱིས་ག་རེ། གནས་ལུགས་འདི་འདྲ་གྱུར་པའི་མ་རྣམས་ཀྱིས་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཅེས་ནས་ད་སྙིང་རྗེ་སྐྱེ་ཡ་དེ་གསུངས་འདུག་ག་རང་དོན་ལ་བསམ་ན་རང་དོན་ལ་སྦྱར་ནས་ངེས་འབྱུང་སྒྲུབ། གཞན་དོན་ལ་སྦྱར་ནས་སྙིང་རྗེ་སྒྲུབ། ད་དེ་ལྟར། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་འདི། ད་རྒྱུ་ཚོགས་དེ་ལྟ་བུ་ལ་དམིགས་ནས། ད་གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ་ཟེར་ལབ་ན། དེ་སྙིང་སྟོབས་ཆེན་པོ་རེད་འདུག་ག་སྙིང་སྟོབས་ཆེན་པོ། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ། ཨེ་ནི་ཡོན་ཏན་མཐའ་དག་དང་ལྡན་པ་ཞིག་བདག་གིས་བྱ། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་ཟེར་ནས་སྨོན་ལམ་ཞིག་བརྒྱབ་ཡོང་དུས་སེམས་ཤུགས་ཤིག་སྒྲིལ་ཡོང་དུས་ཙང་ནས་སྙིང་སྟོབས་དེ་ཕུལ་དུ་ཕྱིན་པ་རེད་འདུག་ག་དེ་འདྲའི་སྙིང་སྟོབས་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་གིས་ད་ཕུལ་དུ་བྱུང་བའི་ད་བློ་དེ། དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་དཔག་ཏུ་མེད་པ་རྣམ་པ་བཞི་ཟེར་གསུང་གི་ཡོད་རེད། སེམས་ཅན་དཔག་ཏུ་མེད་པ་ལ་དམིགས། ཡོན་ཏན་གྱི་ཚོགས་དཔག་ཏུ་མེད་པའི་སངས་རྒྱས་ཀྱི་ས་ལ་འགོད་འདོད་ཀྱི་བློ། དེ་འདྲའི་གི་བསྐལ་པ་དཔག་ཏུ་མེད་པའི་རིང་ལ་བྱང་ཆུབ་སེམས་དཔའི་བསླབ་བྱ་དཔག་ཏུ་མེད་པ་ལ་བསླབ་ཡག་བྱས་ནས་དཔག་ཏུ་མེད་པ་རྣམ་པ་བཞིའི་ཚོགས་བདེ་བླག་ཏུ་འདུམ་པར་བྱེད་ཀྱི་རེད། འདུག་ག་དཔེར་ན་ང་རང་ཚོས་དཔེར་ན་སེམས་ཅན་གཅིག་ལ་ཡ་དཔེར་ན་འབུ་གྲོག་མ་རུ་གཅིག་ལ་ཡ་དཔེར་ན་ལྟོ་ཆས་རེ་འདུག་སྤྲད་པ་ཡིན་ན། གྲོག་མ་དེ་སྙིང་རྗེ་བསམ་པ་དེ་རིགས་ཅིག་གི་ཐོག་ནས་གྲོག་མ་དེ་ལྟོ་ཆས་སྤྲད་པ་ཡིན་ན་དགེ་བ་རེད་བ་ད། ད་གྲོག་མ་འདིས་མཚོན་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་ཤོག་ན་བསམ་པ། ད་དེའི་ཆེད་དུ་གནས་སྐབས་འཕྲལ་དུ་ད་འཕྲལ་སེལ་གྱི་ད་ཕན་པ་ཆུང་ཆུང་ཞིག་མ་གཏོགས་སྒྲུབ་ཐུབ་ཀྱི་ཡོད་མ་རེད་དེ་ནས་ཨ་ནི་ཟས་རེ་སྦྱིན་པ་ཡིན་ན་བློ་ཆུ་རྒྱ་ཆེན་ཆགས་ཡོང་གི། ད་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་བསམ་པའི་སྟོབས་ཀྱིས། དགེ་བ་ཆུང་ཆུང་ཞིག་བསྒྲུབས་པ་ཡིན་ན་ཡང་། བསམ་པའི་སྟོབས་ཀྱིས་དགེ་བ་དེ་ཞེ་པོ་ཅིག་ཆེད་དུ་བྱ་བ་སེམས་ཅན་མཐའ་དག་གི་ཆེད་དུ་དམིགས་ཡོང་དུས་སེམས་ཅན་གྲངས་མང་བ། དེའི་སེམས་ཅན་མཐའ་དག་རྣམ་མཁྱེན་ལ་འགོད་འདོད་ཀྱི་བློ་སླེབས་ཡོང་དུས་ཙང་ནས་བསྒྲུབ་བྱ་མཐར་ཐུག་པ། དཔག་ཏུ་མེད་པ་དེ་འདྲ་ཆགས་ཡོང་། ཨེ་ནི་སྙིང་སྟོབས་མཐུ། ནམ་མཁའ་ཇི་སྲིད་ཀྱི་བར་ལ་གཞན་དོན་སྒྲུབ་ཀྱི་ཡིན་བསམ་པའི་བློ་ཞིག་སྐྱེས་ཡོང་དུས། ཕུལ་དུ་བྱུང་བའི་སྙིང་སྟོབས་རེད་འདུག་བ། དེའི་ཆ་ནས་ཚོགས་བདེ་བླག་ཏུ་འདུམ་པར་བྱེད་ཡ། དེ་འདྲ་ཡིན་པ་རེད། ནུས་པ་ཞེ་དྲག་མི་འདྲ་བརྗོད་པ་རེད། དེ་འདྲ་ཡིན་དུས། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བརྟག། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཅེས་ནི་ད་འདི། དེ་འདྲ་ཡིན་དུས། ང་རང་ཚོ་ད་རང་དོན་ཡིད་བྱེད་ཀྱི་བསམ་པའི་སྒོ་ནས་ཅིག་དགེ་བ་ཐན་ཐུན་ཐན་ཐུན་བསྒྲུབས་པ་ཡིན་ན་ཡང་ཤ་ནུས་པ་ཆུང་ཆུང་རེད། ཨ་ནི་དུས་ཚོད་མང་བ་ནི་ང་སྙམ་པའི་བློ་དེ་གི་གཞན་དབང་དུ་གྱུར་ནས་རང་གཅེས་འཛིན་དང་བདག་འཛིན་གྱི་གཞན་དབང་དུ་གྱུར་ནས་སྡིག་པ་ངང་ངམ་ཤུགས་ཤུགས་ཀྱིས་གསོག་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟས་དགེ་བ་ཉམ་ཆུང་ཉིད་ལ། རྟག་ཏུ་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། འདི་འདྲའི་གི་ད་ངང་ཚུལ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་དངོས་གནས་ཅིག་ད་ཆོས་པའི་བསླབ་བྱ་བྱེད་ཀྱི་ཡིན་ན། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། དེ་འདྲ་འདྲ་བའི་ད་ངང་ཚུལ་དེ་ཕར་བསྒྱུར་བཅོས་གཏོང་ཡག་དང་ངང་ཚུལ་དེ་ཟིལ་གྱིས་གནོན་ཡག་ལ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་པའི་ཉམས་ལེན་ཅི་ཡང་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་དང་ད་ག་ནང་བཞིན་འཆད་པར་འགྱུར་བའི་ད་མངོན་མཐོ་སྒྲུབ་ཡག་ཡིན་ནའི་རེད། ངེས་ལེགས་སྒྲུབ་ཡག་ཡིན་ནའི་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ཡིན་ནའི་རེད། ད་གང་ལྟར་བའི་དགེ་ཚོགས་སྒྲུབ་ཡག་པའི་བཟང་པོའི་ཡོན་ཏན་ཚང་མ་ལོ་བྱང་ཆུབ་སེམས་ལ་བརྟེན་ནས་ཡོང་བསྡད་ཡག་ཡིན་པ་ཡིན་དུས་ཙང་ནས་ཨ་ནི་བསྐལ་པ་དུ་མར་གཅིག་ཏུ་སེམས་ཅན་ལ་ཕན་པར་བཞེད་པའི་ཨ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐུབ་པ་རྣམས་ཀྱིས་བསྐལ་པ་དུ་མར་བར་དུ་ད་གཅིག་ཏུ་སེམས་ཅན་ལ་ཕན་པ་དེ་གང་འདུག་ག་འདུག་གཟིགས་ཡོང་དུས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་འདི་ཉིད་ཁོ་ན་གནས་སྐབས་མཐར་ཐུག་གི་ད་ཕན་བདེ་མ་ལུས་པ་སྟེར་བའི་ད་དགེ་བ་བཟང་ཤོས་ ག་ཚོད་རེད། བློ་བཟང་ཤོས་ད་བོད་ཀྱི་ཐབས་བཟང་ཤོས་ཡིན་པ་དེ་ནི་དགོངས་པ་རེད་དེ་གསུངས་ཡིན་པ་རེད། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བྱང་ཆུབ་སེམས། འདིས་ནི་ཚད་མེད་པའི་སྐྱེ་བོའི་ཚོགས་རྣམས་ཀྱིས། ཨ་ནི་ག་སོགས་རེད་བོད་ཀྱི་བདེ་བ་མཆོག་གནས་སྐབས་མངོན་མཐོའི་བདེ་བ། ཨ་ནི་མཐར་ཐུག་ངེས་ལེགས་བྱང་ཆེན་གྱི་གོ་འཕང་གི་ད་བདེ་བ་མཆོག་བོད་ཀྱི་ཐོབ་པར་བདེ་བླག་ཏུ་ཐོབ་པར་བྱེད་ཀྱི་རེད། བདེ་བླག་ཉིད་དུ་ཐོབ་པར་བྱེད་གསུངས་ཙང་ནས་ཨ་ནི། འཆད་པར་འགྱུར་བ་ལྟར་ཅིག་ཟེར་ན་ད། བྱང་ཆུབ་སེམས་ཀྱི་རྟ་ཁྱོད་ནི། བདེ་ནས་བདེ་བར་འགྲོ་བ་ལ་གསུངས་ཡང་ད་དེ་ཡོང་གི་ཡོད་རེད། རིན་ཆེན་ཕྲེང་བའི་ནང་ལ་འདི་གསུངས་ཡོད་རེད། ཨ་ནི་སེམས་ལ་ཡ་གོ་ཆོད་སོང་བསམ་པ་ཅིག་གིས་ཡིད་ཚིམ་པ་ཅིག་བྱུང་ན་ཨ་ནི། ག་ཤོག་རེད་བོད་ཀྱི་སྡུག་བསྔལ་གཞན་དག་གིས་ནི་སྡུག་བསྔལ་གཞན་དག་གིས་ཟིལ་གྱིས་གནོན་འགྲོ་གི་རེད། ཟེར་དེ་འདྲ་ཡིན་དུས་སྲིད་པ་འཁོར་བ་ལ་དཔེར་ན་གནས་པའི་རིང་ལ་ཡིན་པ་ཡིན་ན་ཡང་གཞན་དོན་དུ་སེམས་བཟང་པོ་ཞིག་སྐྱེས་ནས་ཨ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་སྒོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་རང་དགར་འགག་མེད་ཅལ་ཅལ་ཤོག་གསུངས་ཡང་འདྲ་བོ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པའི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུངས་ཡང་འདྲ་བོ། དེ་འདྲའི་གི་བསམ་བློའི་གཏིང་ནས་གཅིག་པའི་ག་སོགས་རེད་བོད་ཀྱི་འདུན་པ་དྲག་པོ་རུ་སྐྱེས་ནས་བྱུང་བ་ཡིན་ན་རང་འཚོ་བ་ད་ག་ད་དགོས་པ་ཡོད་དགོས་པ་འགྲུབ་ཀྱི་ཡོད་བསམ་པར་ཅིག་བློ་ལ་བཞག་ཅིག་ཡོང་འདུག་ག་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི། སྡུག་བསྔལ་གྱིས་མནར་བ་ལ་དུས་ཐུང་ཐུང་ཡིན་ན་ཡང་མི་བཟོད་པ་ཡོང་གི་རེད། ཡིད་ཚིམ་ནས་གོ་ཆོད་སོང་བསམ་པའི་བློ་ཞིག་ཡོད་པ་ཡིན་ན། བསྐལ་པ་ནས་བསྐལ་པ་ཕྱིན་པ་ཡིན་ནའི་དེ་དུས་རིང་པོའི་འཚོ་བ་ཤར་གྱི་མི་འདུག་ག་འདི་གསུངས་པ་དང་། དེ་འདྲ་ཡིན་དུས་ཙང་ནས་དུས་ལ་བསྐལ་ཆེན་གྲངས་མེད་གསུམ་ཟེར་དུས་ཨ་མོ་རིང་པོ་ཞེ་པོ་ཅིག་བསམ་དྲན་ཡག་ཞིག་ཡོང་གི་རེད་དེ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཁོ་གྲངས་མེད་གསུམ་གྱི་རིང་ལ་ཡ་ད་ག་འདྲ་བྱང་ཆུབ་ཏུ་སེམས་བསྐྱེད་ནས་སེམས་བསྐྱེད་པ་དེས་ཟིན་པའི་ཨ་ནི་ཚོགས་གཉིས་ཡ་ལམ་ལ་བསླབས་ནས་བསྐལ་པ་ག་ཚོད་ཕྱིན་པ་ཡིན་ནའི་ད་ཁོ་ལྟོས་པ་ཟེར་མི་འདུག་བ། སེམས་ནང་ལོགས་ལ་དེ་འདྲ་ཅིག་ད་ཡོང་ས་རེད། འོ་དེ་འདྲ་ཡིན་དུས་སེམས་ལ་དཀའ་ངལ་མེད་པའི་ཐོག་ལ་གང་ལྟར་བའི་ཅི་བྱེད་ཨ་ནི་གཞན་དོན་དུ་ཡོད་ཡ་ཅིག་དང་ཅི་བྱེད་དོན་གོ་ཆོད་པ་ཅིག་སྒང་ནས་འགྲོ་ཡ་ཅིག་བྱུང་པ་ཡིན་ན་བསམ་བློའི་འཁྱེར་སྟངས་ཀྱི་བསམ་བློའི་འཁྱེར་སྲོལ་དེ་འདྲ་ཅིག་བྱུང་བ་ཡིན་ན་ལམ་བདེ་བ་ནས་འབྲས་བུ་བདེ་བའི་ས་ལ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་འདི་མངོན་མཐོ་ངེས་ལེགས་སྒྲུབ་ཡག་གི་ཐབས་མཆོག་རེད་སྤྱིར་བསྟན། ད་འདི་ནས་བྱེ་བྲག་ཏུ་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་པ་དེས་ཀྱང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་སྲིད་པའི་སྡུག་བསྔལ་དཔེར་ན་སྡུག་བསྔལ་གྱི་སྡུག་བསྔལ་ཡིན་ནའི་ད་སྡུག་བསྔལ་གྱི་སྡུག་བསྔལ་ནི་བསོད་ནམས་མ་ཡིན་པའི་ལས་བསགས་ནས་གཞན་ལ་གནོད་པ་བྱས་ནས་སྡུག་བསྔལ་ཡོང་གི་ཡོད་རེད། དཔེར་ན། ང་ལ་རྣམ་སྨིན་སྡུག་བསྔལ་ཡོང་གི་རེད་བསམ་ནས་སྲོག་གཅོད་སྡོམ་པ་དེ་དང་། སྲོག་གཅོད་ཡག་གི་ཡུལ་དེ་ལ་གཅིག་ཏུ་བས་ཕན་པའི་བསམ་པ་བརྩེ་བའི་བསམ་པས་སྲོག་གཅོད་སྡོམ་པ་གཉིས་པོ་དེ་སྲོག་གཅོད་སྡོམ་པ་གཅིག་པ་རེད་དེ་ཀུན་སློང་གི་ཁྱད་པར་ཞེ་པོ་ཅིག་འདུག་བ། གཅིག་དེ་བརྩེ་བའི་བསམ་པས་སྡོམ་གི་ཡོད་རེད་བ། གཅིག་དེ་ང་ལ་སྡིག་པ་ཡོང་གི་བསམ་སྡོམ་གི་ཡོད་རེད་བ། ད་དཔེར་ན་སྤྱིར་བཏང་བྱས་པ་ཡིན་ན་ངས་མི་བསད་ན་ང་ཁྲིམས་ལ་འགྲོ་གི་རེད་བསམ་ན་ཁོ་ཁྲིམས་ལ་འཇིགས་ནས། རེད་མ་གཏོགས་གང་མི་འདུག་བ། ད་གཅིག་དེ་ངས་མི་བསད་ན་རྣམ་སྨིན་སྡུག་བསྔལ་ཆེན་པོ་ཡོང་གི་རེད་ངན་འགྲོར་སྐྱེ་གི་རེད་བསམ་ནས་འཇིགས་ནས་སྡོམ་ཡག་ཞིག་འདུག་བ། གཅིག་དེ་གི་གཙོ་བོ་གཞན་དེ་ང་རང་གི་སྲོག་ནང་བཞིན་ཁོ་རང་གི་སྲོག་དེ་གཅེས་པོ་ཞིག་བྱེད་ཀྱི་རེད་བསམ་པའི་བསམ་པ་དེའི་ཐོག་ནས་ཨ་ནི་སྲོག་གཅོད་སྡོམ་པ་གཉིས་པོ་དེ་ཁྱད་ཞེ་པོ་ཞིག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྲིད་པའི་སྡུག་བསྔལ་ཡོང་ཡག་དེ་བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་ད་སྡུག་བསྔལ་ཡོང་གི་ཡོད་རེད། ད་ག་སོ་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ཆ་བཞག་ན། ད་འགྱུར་བའི་སྡུག་བསྔལ། ད་ག་ནང་བཞིན་འདུ་བྱེད་ཀྱི་སྡུག་བསྔལ། ད་དེ་ཡི་དེ་ག་ཤུགས་རེད་བོད་ཡིན། གང་ལྟར་ཉོན་མོངས་དུག་གསུམ་གྱི་དབང་གིས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། ས་བོན་དང་བཅས་པ་སྤོང་བར་བྱེད་ཀྱི་ཡིན་བསམ་པའི་བློ་ཡོད་དེ་ངས་འདི་གིས་ཉོན་མོངས་དང་དུ་ལེན་པ་ཡོང་གི་མ་རེད་པ། ཉོན་མོངས་དང་དུ་ལེན་པ་ཡོང་གི་མ་རེད་པ། དེ་འདྲ་ཡིན་དུས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་བྱང་ཆུབ་སེམས་སྒོམ་དགོས་རེད། འགྲིག་སོང་ང་། ད་ག་ནང་བཞིན་སྲིད་པའི་སྡུག་བསྔལ་ཕ། ག་ཚོད་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་མངོན་མཐོའི་ལུས་རྟེན། དེ་འདྲ་ཞིག་བྱས་ན་ཐོབ་ཡག་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་བསྡད་ཡག་དེ་འདྲ་ཡིན་དུས་ཙང་ནས་མངོན་མཐོའི་ལུས་རྟེན་རྒྱུན་མར་བདེ་བླག་ཏུ་ཐོབ་ཐུབ་པ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་བྱང་ཆུབ་སེམས་རྟག་ཏུ་གཏང་བར་མི་བྱ། སེམས་ཅན་མི་བདེ་བསལ་བར་འདོད་པ་དེས་ཀྱང་ རྗེས་སུ་བདག་བཏང་བར་མི་བྱ། ད་གཞན་སེམས་ཅན་རྣམས་ལ་འཕྲལ་གྱི་ད་ཕན་པའི་བསམ་པ། སྒོ་མཐའ་དག་ནས་ཕན་པའི་བསམ་པ་ཅིག་སྐྱེས་ཡོད་པ་ཡིན་ན། སེམས་ཅན་ལ་འཕྲལ་དུ་མི་བདེ་བ་ཅུང་ཟད་ནས་བཟུང་བ་ཅིག་གིས་མཐར་ཐུག་ཕ་གིའི་ཞི་བ་ཕྱོགས་གཅིག་པའི་འཇིགས་པའི་བར་གྱི་འཇིགས་པ་མཐའ་དག་ལས་སྒྲོལ་འདོད་ཀྱི་བློ་ཡོད་དེ་ངས་དེ་གིས་ནི་སེམས་ཅན་མི་བདེ་བ་བསལ་བར་འདོད་པ་ག་སོགས་རེད། སེམས་ཅན་མི་བདེ་བ་བསལ་ཡག་ཅིག་གི་ཁོ་སེམས་ཀྱི་བསལ་ཡག་གི་ནུས་པ་རུ་ཅིག་ཡོད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས། གཞན་སེམས་ཅན་གནས་སྐབས་དང་མཐར་ཐུག་གི་མི་བདེ་བ་བསལ་བར་འདོད་པ་དེས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་བར་མི་བྱ། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། རང་དང་གཞན་གྱི་སྲིད་པའི་བདེ་བ། སྲིད་པ་འཁོར་བར་འཁོར་བའི་རིང་གི་ཅིག་མངོན་མཐོའི་ལུས་རྟེན་དེ་ཡང་ཚེ་རིང་བ། ནད་མེད་པ། སྟོབས་དང་ལྡན་པ། ཨ་ནི་འུ་ཅིག་ག་སོགས་རེད་པའི་ཚིག་བཙུན་པ། དབང་ཆེ་བ་ལ་སོགས་པ། ད་དེ་ཚོའི་གྲས་ཡོང་ཡག་དེ་བྱང་ཆུབ་སེམས་ལ་དེ་ནི་བདེ་བླག་ཏུ་འགྲུབ་ཀྱི་རེད། དེ་འདྲ་ཡིན་དུས་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་བཏང་མི་བྱ་ཞེས་གསུངས་ཡིན་པ་རེད། མཚན་བྱང་ཆུབ་སེམས་དཔའ་ཟེར་ཡག་གི་མིང་ཐོབ་ཀྱི་རེད། དཔེར་ན་རྟེན་དམན་པ་དུད་འགྲོ་འདྲ་པོ་ཅིག་གི་ལུས་རྟེན་ཡོད་བསྡད་པ་ཅིག་ཡིན་ན་ཡང་སེམས་འདི་ཡོད་ན་བྱང་ཆུབ་སེམས་དཔའི་མིང་ཐོབ་ཀྱི་ཡོད་རེད་ཞེས་གསུངས་རེད། འཁོར་བའི་བཙོན་རར་འཁྱམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱ་བའི་འོས་སུ་གྱུར་པ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས། ད་གསེར་འགྱུར་གྱི་རྩི་ཨ་ནི་ཅིག་ལྕགས་ཨ་ནི་གསེར་དུ་བསྒྱུར་ཡག་ནང་བཞིན་མི་གཙང་བའི་ལུས་འདི་འདྲ་ཞིག་བླངས་ནས་ཨ་ནི་ལུས་རྟེན་འདིའི་སྟེང་ནས་རྣམ་མཁྱེན་སྒྲུབ་ཐུབ་པ་ཅིག་ཡིན་དུས་ཙང་ནས་ཨ་ནི་མི་གཙང་བའི་ལུས་འདི་རྣམ་མཁྱེན་ཐོབ་པའི་ད་རྒྱུར་འགྱུར་ཡག་ཡང་ན། མི་གཙང་བའི་ལུས། མི་གཙང་བའི་ལུས་འདི་ལ་བརྟེན་ནས་བཏགས་པའི་ང་ཞིག་འགྱུར་བ་དང་། མི་གཙང་བའི་ལུས་འདི་ལ་བརྟེན་ནས་བཏགས་པའི་ཕལ་པ་སོ་སོ་སྐྱེ་བོ་འཁོར་བ་ཟེར་ཡག་གི་བདག་ཞིག་འདུག་ག་བདག་དེ་གདགས་གཞི་མཐར་ཐུག་རུ་དེ། རླུང་སེམས་ལ་བརྟེན་ནས་བཏགས་པ་ཅིག་ཆགས་བསྡད་ཡོད་རེད་པ། ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཅིག་ད་ཤེས་པའི་རྒྱུད་དེ་ད་ལྟ་མི་གཙང་བའི་ལུས་དང་བཅས་པའི་རིང་ལ་འཁོར་བ། ཉམ་ཐག་པའི་སེམས་ཅན། ཤེས་པའི་རྒྱུད་གང་ཞིག་ཨ་ནི་རང་བཞིན་གྱིས་རྣམ་པར་དག་པ་དེའི་ཐོག་ལ་གློ་བུར་རྣམ་དག་གི་ཡོན་ཏན་ཚང་ཅིག་ཆགས་ཡོང་ན། དེ་འདྲའི་ཤེས་པའི་རྒྱུད་ལ་ཤེས་པའི་རྒྱུད་དེ་ཡེ་ཤེས་ཆོས་སྐུ་ཟེར་དེ་རེད་འདུག་ག་ཤེས་པའི་རྒྱུད་དེ་ལ་བརྟེན་ནས་བཏགས་བཞག་པའི་བདག་དེ་ད་ལོངས་སྐུ་ཟེར་ནས་སྤྲུལ་སྐུ་ཟེར་ནས་འདི་ཆགས། ད་ལོངས་སྐུ་ཟེར་ལབ་ཐུབ་མིན་འགྲོ། བྱ་ལུགས་སངས་རྒྱས་འཕགས་པ་ཟེར་ལབ་ཐུབ་རེད་པ། ཟེར་དེ་འདྲ་ཡིན་དུས་དེ་འདྲའི་བསམ་བློ་བཏང་ནས་བཏང་ཆོག་མི་འདུག་བསམ་དྲན་སོང་། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ལུས། ལེགས་པར་ཡོངས་སུ་བཏང་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་གཟུངས། ད་དེ་ནས་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། དགེ་བའི་ད་བོད་ཀྱི་བསོད་ནམས་གཅིག་ཡིན་པ་ཡིན་ན་ཡང་ད་གཅིག་གྱུར་ཡིན་པ་ཡིན་ན་ཡང་ཁོ་ཨ་ནི་ཁོ་ཀུན་སློང་གི་ཁྱད་པར་གྱིས་ཨ་ནི་དགེ་བ་དེ་གི་འབྲས་བུ་ཡོང་སྟངས་མི་འདྲ་ཡོང་གི་ཡོད་རེད། རེད་པ། དཔེ་རུ་ཆ་བཞག་ན། དཔེར་ན་ང་ཚོས་ཅིག་གཟུངས་སྔགས་འདྲ་བགྲངས་དང་གཟུངས་སྔགས་འདྲ་བགྲངས་ཅིག་བྱས་ནས་དེ་འདྲ་འབྲས་བུ་ད་དགེ་བ་དེ་ད་ཚེ་འདི་ལ་ཅིག་ནད་མེད་པ་ཅིག་ད་ཚེ་རིང་བ་ཅིག་བྱ་བ་ལམ་འགྲོ་ཡོང་ས་རེད། དེ་ཙམ་ཞིག་ལ་དམིགས་ནས་གཟུངས་སྔགས་དེ་བགྲངས་པ་ཡིན་ན་ད་ཚེ་འདིའི་བདེ་དོན་ཆུང་ཆུང་ཅིག་ད་ཆེད་དུ་དམིགས་པ་རེད། ཚེ་འདིའི་རྗེས་ལ་ཡང་གཞན་དག་ཚེ་ཕྱི་མ་ཕན་ག་གེ་མི་འདུག་པ། ད་ག་ནང་བཞིན་གྱི་ཚེ་ཕྱི་མ་མི་ལུས་ཤིག་ཐོབ་ན་བསམ་པའི་ཀུན་ནས་བསླངས་ཏེ་དགེ་བ་ཞིག་བསྒྲུབས་པ་ཡིན་ན། གཟུངས་སྔགས་ཤིག་བགྲངས་པ་ཡིན་ན། ཕྱི་མ་མི་ལུས་ཐོབ་ཚར་སོང་ན་དགེ་བ་དེ་གི་འབྲས་བུ་དེ་རྫོགས་པ་རེད། ད་ཐར་པ་ཐོབ་ན་བསམ་པའི་ཐོག་ནས་དགེ་བ་དེ་བསྒྲུབས་པ་ཡིན་ན། ཐར་པ་མ་ཐོབ་བར་དུ་དགེ་བ་དེ་གི་ནུས་པ་དང་ལྡན་བསྡད་ཡོད་རེད། ཁོ་ཐར་པའི་ཆེད་དུ་དམིགས་པ་ཡིན་ཙང་། ད་བྱང་ཆུབ་ཡིན་ན་ཡང་ཐར་པ་ཐོབ་པའི་མཚམས་དེ་ནས་དགེ་བ་དེ་གི་ནུས་པ་དེ་རྫོགས་པ་ཡིན་པ་དང་། ད་བྱང་ཆུབ་སེམས་ཀྱི་སེམས་ཅན་མཐའ་དག་གི་དོན་དག་ལ་ སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བློ་དེ་འདྲ་ཆགས་ཡོང་བ་ཡིན་དུས་ཙང་ནས། ནམ་མཁའ་ཇི་སྲིད་ཀྱི་བར་ལ་ད་སེམས་ཅན་ཇི་སྲིད་ནམ་མཁའ་ཇི་སྲིད་ཀྱི་བར་དེ་ལ་དགེ་བ་དེ་གི་ནུས་པ་དེ་རྫོགས་ཡ་མེད་པ་དང་། ད་ཁོ་དང་པོ་ནས་སེམས་ཅན་མཐའ་དག་གི་ཆེད་དུ་དམིགས་ནས་མཐའ་དག་རྒྱལ་བའི་གོ་འཕང་ལ་འགོད་འདོད་ཀྱི་བློ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་བློ་དེས་ཟིན་པའི་གཟུངས་སྔགས་དཔེར་ན་ཕྲེང་སྐོར་ཅིག་བགྲངས་པ་ཡིན་ནའི་དེའི་དགེ་བ་དེ་ད་ནམ་མཁའ་མ་ཟད་ཀྱི་བར་ལ་དགེ་བ་དེ་གི་ནུས་པ་བསྡད་བསྡད་མཁན་ཅིག་འོ་དེ་འདྲ་ཡིན་དུས་ད་འདི་གསུངས་པ་རེད། དགེ་བ་གཞན་ཀུན་ཆུ་ཤིང་ནང་བཞིན་ཁོ་རང་གི་འབྲས་བུ་དམན་པ་དེ་འགྲུབ་ཚར་བའི་རྗེས་ལ་ཁོ་ཨེ་ནི་ཁོ་རྫོགས་འགྲོ་གི་ཡོད་རེད། ད་བྱང་ཆུབ་སེམས་དེ་ལྗོན་ཤིང་ནང་བཞིན་བྱས་ནས་འབྲས་བུ་དཔེ་ཡང་ནས་ཡང་དུ་ད་སྐྱེ་ཡོང་ཡ་ཅིག་འབྲས་བུ་དཔེ་དེ་ག་སོགས་ར། གང་ལྟར་གཞན་དོན་གྱི་ཨེ་ནི་གནས་སྐབས་དང་མཐར་ཐུག་གི་དགོས་འདོད་དེ་ཡི་དེ་ཁོ་ཡང་ནས་ཡང་དུ་སྟེར་བར་བྱེད་མཁན་ཞིག་ཡིན་པ་ཡིན་དུས་ཙང་ནས། བྱང་ཆུབ་སེམས་ཀྱི་ལྗོན་ཤིང་དང་འདྲ་བའི་བྱང་ཆུབ་སེམས་དེ་གི་འབྲས་བུ་དེ་ལོ་རེ་བཞིན་དུ་ད་ཡོང་ཡ་ཅིག་རེད། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། ཨ་དེ་གསུངས་རེད། ད་དེ་ནས་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ད་དེ་གིས་ནི། ད་ཚུར་ཕྱོགས་དེ་བྱང་ཆུབ་སེམས་ཀྱི་བསོད་ནམས་ཀྱི་ཚོགས་པའི་དགེ་བ་དཔག་ཏུ་མེད་པ་འཕེལ་ཡག་ཡོང་གི་རེད། ད་དེ་ནས་མི་མཐུན་ཕྱོགས་སེལ་ཡག་ལ་ཆ་བཞག་ན་བྱང་ཆུབ་སེམས་ལས་ལྷག་པ་ཅིག་ཡོད་མ་རེད། དཔེར་ན་སྡིག་པ་ཤིན་ཏུ་མི་བཟད་པ་བྱས་བཞག་པ་བྱས་ལ་ད་ལྟ་པའི་འབྲས་བུ་པའི་ཕྱུང་མ་ཟིན་པ་ཁོ་འབྲས་བུ་འབྱིན་ཡག་གི་ནུས་པ་མ་ཉམས་པ་ཞིག་ཡོད་དེ་ངས་དེ་འདྲའི་དེ། དཔེར་ན་དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལས་ཨ་ནི་ཡུད་ཀྱིས་གྲོལ་བར་འགྱུར་བ་དེ་བཞིན་དུ། དེ་བཞིན་དུ་ཨ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་དེ་ལ་ཨ་ནི་སྡིག་པ་ལ་མི་དགའ་བ། སྡིག་པ་ལ་བུ་གའི་ད་བག་ཡོད་ཀྱི་བློ་ཡོད་དེ་ངས་ཚོས་ཨ་ནི་བྱང་ཆུབ་སེམས་དེ་ཅིས་མི་བརྟེན་ཏེ་བྱང་ཆུབ་སེམས་ལ་བརྟེན་དགོས་རེད། ག་རེ་ཟེར་ལབ་ན་བྱང་ཆུབ་སེམས་དེ་ནི་དུས་མཐའི་མེ་བཞིན། དུས་མཐའི་མེ་བཞིན་པའི་སྡིག་པ་ཆེན་པོ་ག་རེ་བྱས་པ་ཡིན་ན་ཡང་དེ་ངེས་པར་དུ་ཕར་སྲེག་པར་བྱེད་ཀྱི་རེད། ད་གང་ལྟར་སྡིག་པ་བསགས་བཞག་པ་དེ་ཁོས་འབྲས་བུ་འབྱིན་ཡག་གི་ནུས་པ་དེ་ལྷག་མེད་དུ་ཕར་བཅོམ་ཐུབ་ཀྱི་རེད། འདི་གསུངས་པ་རེད། དེ་འདྲ་ཡིན་དུས་མཐུན་རྐྱེན་སྒྲུབ་ཡག་ཆ་བཞག་ནས་བྱང་ཆུབ་སེམས་སྒོམ་པ་ལ་ལྷག་པ་ཡོད་མ་རེད། འགལ་རྐྱེན་མི་མཐུན་ཕྱོགས་སེལ་ཡག་ལ་བྱང་ཆུབ་སེམས་སྒོམ་པ་ལ་ལྷག་པ་ཡོད་མ་རེད། དེ་ལ་སོགས་པའི་ད་ཕན་ཡོན་དཔག་ཏུ་མེད་པ་བྱམས་མགོན་བློ་དང་ལྡན་པས་ཨ་ནི་གཞོན་ནུ་ནོར་བཟང་ལ་ཡ་གསུངས་བཞག་པ་ཅིག་ཨ་ནི་སྡོང་པོ་བཀོད་པའི་མདོའི་ནང་ལ་ཡ་ཞིབ་ག་ཚོད་རྒྱས་པ་རྒྱས་པ་གསུངས་ཡོད་རེད། ས་དེ་གསུངས་ཡིན་པ་རེད། ད་དེར་ད་ག་བཞག་མི་འགྲོ། དེར་ད་ག་བཞག་རྒྱུ་བྱེད།